ད་ང་དངོས་གནས་བོད་པ་ཅིག་ཡིན་ཟེར་བ། ཨ་ནི་ད་ལྟའི་གནས་སྟངས་འདི་དྲང་པོ་དྲང་བཞག་བྱས་ནས་བལྟས་པ་ཡིན་ན་རེད་བ། ཏན་ཏན་རེད་བ། ད་ང་ཚོ་ཉམས་ཆག་འགྲོ་གི་འདུག་ཆིག་སྒྲིལ་ཉམས་ཆག་འགྲོ་གི་འདུག་ཨ་ནི་དངུལ་གྱི་གྲངས་འབོར་ཡིན་ན་རེད་བ། ང་དེ་སྔོན་རྩིས་གྲོས་ཚོགས་ཀྱི་དེ་ཆ་ཚང་ལས་རིམ་ཆ་ཚང་ལྟ་གི་ཡོད། སུད་སི་ཡིན་པས་ནི་ད་ང་ཚོ་ཕ་གི་དེ་ཐད་གཏོང་ནང་གཟིགས་ཡ་འདུག་བ་ལོ། རྒྱང་སྲིང་གནང་གི་ཡོད་ཟེར་ཆ་ཚང་ཞིག་ལྟ་གི་ཡོད། འདི་ནང་ད་མ་གྲངས་ཀ་རང་བལྟས་ནས་ལབ་ཀྱི་ཡོད། ད་མ་གཞི་ངས་ད་ག་སེ་ཡང་ཅིག་གོ་སྐྱོ་དང་ཡང་ཅིག་དེ་འདྲ་ཞིག་མེད་འགྲོ་བསམ། བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ད་སྤྱི་ཟླ་12ཀྱི་ཏ་རིག་13། གཟའ་སྤེན་པ་ཆགས་བསྡད་ཡོད་རེད། ཨ་ནི་ད་ང་རང་ཚོ་ཕྱི་ལོ་2025ལོ་འདི་ད་རྫོགས་ལ་ཉེ་བ་འདུག་སླེབས་བསྡད་ཤག་སོང་ཙང་ད་དེ་རིང་ད་ང་ཚོ་ང་བསྡད་སའི་ས་ཆ་ད་ལྟ་ང་ཚོ་རྒྱལ་སའི་ཨ་མི་རི་ཀ་ཝ་ཤིང་ཊོན་ཌི་སི་རྒྱལ་སའི་མངའ་ཁུལ་བཞུགས་རེད་བ། ད་ང་ཚོ་ཝེར་ཇི་ནི་ཡ། ད་ང་རང་ཚོ་རྒྱལ་སའི་མངའ་ཁུལ་བཞུགས་མཁན་ཚོའི་གི་ཐོག་ནས་ད་དེ་རིང་གི་དགོང་མོ་ཨ་ནི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་ཀྱི་རྟེན་འབྲེལ་དགའ་སྟོན་སྐལ་བཟང་བཀྲ་ཤིས་ཀྱི་ཨ་ནི་ཕ་གིའི་ད་ཉིན་མོ་ཕྱི་ཟླ་12ཀྱི་ཏ་རིག་10དེ་ཆགས་བསྡད་ཀྱི་ཡོད་དུས། ད་ཏ་རིག་10ལ་ང་ཚོ་འཛོམས་མ་ཐུབ་རེད་དེ། དེ་རིང་ཏ་རིག་12གཟའ་སྤེན་པའི་དགོང་མོ་དེ་ལ་ད་ང་རང་ཚོ་ས་གནས་གནས་བསྡད་པའི་བོད་རིགས་ཡོངས་རྫོགས་ད་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་མཛད་སྒོ་གོ་སྒྲིག་གི་ཐོག་ནས་ང་ཚོ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ཕ་གིའི་དགའ་སྟོན་གྱི་ཨ་ནི་མཛད་སྒོ་འདི་གའི་ཨ་ནི་འདུག་སེ་ཕ་གིའི་གྲ་སྒྲིག་གནང་བྱས་ད་ང་ཚོ་དགོང་དག་འདུག་སེ་བཅར་དགོས་ཡོད་རེད། འོ་འདི་གཅིག་ད་དེ་རིང་ང་རང་ཚོའི་ཁ་སང་རེས་གཟའ་སྤེན་པའི་ཉིན་མོའི་གི་ད་ལས་ཀ་གལ་ཆེ་ཤོས་འདྲ་པོ་ཅིག་དང་རྩ་ཆེ་ཤོས་འདྲ་པོ་ཅིག་འདུག་ཆགས་བསྡད་ཡོད་རེད། དེ་བྱས་ཨ་ནི་ད་དེ་རིང་ངས་ཀྱི་དེ་ཡ་ད་ཁ་སང་ཅིག་སྐད་ཆ་བཤད་པ་ཡིན། དེའི་འཕྲོས་ད་ལྟ་སྐད་ཆ་ཏོག་ཙམ་ལྷག་བསྡད་ཡོད་རེད། འོ་འདི་ངས་ཅིག་ང་རང་བསམ་ཚུལ་དང་ཨ་ནི་ཅིག་ཕ་གིའི་ཁ་སོ་རུ་མོས་མཐུན་ཞུ་དགོས་རེད་པ། ཨ་ནི་ད་དེ་འདྲའི་བྱུང་ན་བསམ་པ་ཅིག་འོ་འདུག་སེ། འདི་འཕྲོས་འདི་ཁ་སང་སྐད་ཆ་བཤད་པ་རེད། དེ་དུས་ཞུ་གི་ཡིན་ཟེར་འདུག་ཞུས་བཞག་ཡོད། ད་ལྟ་བར་དུས་ཚོད་འདྲ་པོ་ཞིག་འདུག་སེ་ཁོམ་མ་སོང་། འོ་དེ་གཅིག་བྱས། ཨ་ནི་ད་གལ་ཆེ་ཤོས་དེ་ག་དུས་ཡིན་ནའི་ཡང་ང་རང་གི་འགྲེལ་བཤད་རྒྱབ་ཡ་གཅིག་ག་རེ་རྒྱག་དགོས་ཞུས་པ་ཡིན་ན། ད་ངས་དཔེར་ན་ད་ང་ཚོ་འདུག་སེ་སྐད་ཆ་བཤད་བསྡད་ཡ་དེ་སོ་སོ་བོད་པ་ཞིག་ཡིན་པ། བོད་མི་ཞིག་ཡིན་པ། ཨ་ནི་ང་རང་ཚང་མ་ལ་ལས་འགན་དང་ཕ་གིའི་འགན་འཁྱེར་དགོས་ཡ། དོ་སྣང་བྱེད་དགོས་ཡ། ཨ་ནི་ཕ་གིའི་ཁུར་ཅིག་ཡོད་བསྡད་པ། ཨ་ནི་ང་རང་ཚོ་ཅིག་ད་ལྟ་རང་དབང་ཅན་གྱི་ལུང་པ་ཡོད་བསྡད་པའི་བོད་པ་རྩམ་ཟན་ཡོངས་རྫོགས་ང་རང་ཚོའི་གི་ཕ་གིའི་མི་རེ་ངོ་རེ་ལ་འགན་དབང་ཡོད་པ་དང་། ཨ་ནི་ང་རང་ཚོའི་ད་ལྟའི་དུས་རབས་འདི་དང་ད་ལྟའི་སྐབས་ད་ཇི་སྲིད་ང་ཚོ་བོད་དོན་བདེན་མཐའ་མ་གསལ་དེ་སྲིད་བར་དུ་ད་ང་རང་ཚོ་བོད་མི་རྩམ་ཟན་མི་རེ་ངོ་རེ་ལ་ཕ་གིའི་འགན་ཡོད་པ་ད་དེ་འདྲའི་ཞིག་ཆགས་བསྡད་ཡོད་པ་མ་ཟད། ད་ང་རང་ཚོ་ཕ་གིའི་སྐྱབས་གནས་ཚེ་འདི་ཕྱི་གཉིས་ཀྱི་ཨ་ནི་སྐྱབས་གནས་དེ་བཞིན་གྱི་ད་ཕ་གིའི་ང་རང་ཚོ་59ནས་ཡིན་པ་ཡིན་ན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་དང་རྣམ་པ་ཀུན་ཏུ་ཕ་གིའི་ཁོང་གི་དགོངས་པ་དང་ཨ་ནི་ཁོང་གི་ཐུགས་རེ་དེ་ལ་ང་རང་ཚོ་རང་དབང་ཅན་གྱི་ལུང་པ་ཡོད་མཁན་བོད་མི་ཚང་མས་ཀྱི་དོ་སྣང་བྱེད་དགོས་རེད། འགན་འཁྱེར་དགོས་རེད། བྱས་ནས་ད་ཅིག་སོ་སོ་རྒྱལ་ཁབ་ག་འདྲ་ཅིག་སླེབས། ཨ་ནི་ཕ་གིའི་སོ་སོའི་དཔལ་འབྱོར་གནས་སྟངས། ཨ་ནི་ཅིག་ཕ་གིའི་ཅིག་ལས་ཀ་ཡང་ཡག་པོ་ཡོད་པ། ཨ་ནི་ཅིག་ཁང་པ་དེ་ཚོ་ཡང་ཡག་པོ་ཉོ་ཐུབ་པ། མོ་ཊ་དེ་ཚོ་དེ་ཕ་གིའི་གཅིག་གཉིས་གསུམ་དེ་འདྲ་ཡོད་བསྡད་པ། ད་གང་ཅི་གནས་སྟངས་ཡག་པོ་ཞེ་པོ་ཅིག་གི་ད་ཕ་གིའི་ཆགས་པའི་སྐབས་ལ། ཨ་ནི་ཕ་གིའི་ད་ང་རང་ཚོ་བོད་དོན་དང་སོ་སོའི་འགན་ཁུར་དེ་གཏིང་བརྗེད་བྱས་པ་ཡིན་ན་ཨ་ནི་འདི་ལས་རྒྱུ་འབྲས་འགྲིག་གི་མེད། ཨ་ནི་ཁྱེད་རང་ཚང་མས་འགན་འཁྱེར་དགོས་ཡོད་ཅེས་འདི་གསུངས་ཙང་། ཨ་ནི་འདིའི་གི་ཕ་གིའི་གསུང་གི་བདུད་རྩི་འདི་ད་སོ་སོའི་གི་སྙིང་ལ་བཅངས་བྱས་ནས། ད་སོ་སོའི་གི་ཕ་གིའི་ནུས་པ་གང་ཡོད་ཀྱི་ད་ཅིག་ས་ཆ་ག་བ་འདྲ་ཅིག་སླེབས་ཡིན་ནའི་ཕ་གིའི་ཅིག་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། ཡང་ང་རང་ཚོ་ཅིག་ཕ་གིའི་རྡ་རམ་ས་ལ་འདྲ་བ་ཡིན་ན་ང་རང་ཚོ་ཅིག་བོད་མིའི་བདེ་འཇགས་དང་བོད་མིའི་ཕ་གིའི་སྤྱི་ཚོགས་ཞབས་ཞུ་ཡིན་པ་ཡིན་ནའི་རེད། ང་ཚོའི་ནང་ལ་ཡིན་པ་ཡིན་ནའི་ཁུར་འདྲ་ཅིག་ལེན་བྱས་ནས་འོ་འདུག་སེ་འགན་འཁྱེར་ནས་སེམས་འཚབ་བྱེད་བསྡད་མཁན་ཅིག་ཡིན། འོ་འདི་ངས་ངོ་སྤྲོད་འདུག་ཞུས་ན་བསམ་སོང་། ད་འདི་རྒྱུན་དུ་ངས་འཕྲོས་འདྲ་ཞུས་བསྡད་ཀྱི་ཡོད། དེ་མ་གཏོགས་གཞན་ང་ཕ་གིའི་དྲ་རྒྱ་ནང་ནས་ཐོན་སྐད་ཆ་བཤད་བྱེད་ཡ་དེ་ཚོ་ཞེ་དྲག་དཀའ་ལས་ཁག་པོ་རེད། ཨ་ནི་འདི་ལ་ཡ་ཅིག་སོ་སོ་སྒེར་ལ་ཕ་གིའི་དཀའ་ངལ་མང་དཀའ་ངལ་ཆེན་པོ་དང་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཕ་གིའི་ད་གསན་གཟིགས་གནང་མཁན་མང་པོ་ཅིག་ད་ང་རང་ཚོ་རང་དབང་ཅན་གྱི་ལུང་པ་ལ་ཡོད་བསྡད་པ། ད་ག་ཚོད་ཀྱི་གཟིགས་པ་ཡིན་ནའི་འདི་གས་ཀྱི་ཡང་ཁམས་དང་མོས་པ་མང་པོ་ཅིག་ཡོད་དུས། འདི་འདྲའི་གི་ཐོག་ནས་ཡིན་ནའི་ཨ་ནི་ཅིག་ཕ་གིའི་དཀའ་ངལ་འཕྲད་བསྡད་པ་འདི་འདྲའི་མཚམས་མཚམས་འདུག་ཆགས་བསྡད་ཀྱི་ཡོད་རེད། འོ་ལགས་སོ། འདི་ཡིན་འདི་འདྲའི་གི་ད་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ཁག་པོ་འདྲ་པོ་ཅིག་ཟེར་དགོས་རེད་པ། ཨ་ནི་བྱེད་མ་ཐུབ་པ་བྱེད་ཡ་ལ་ད་དཀའ་ལས་ཞེ་དྲག་ཡོད་རེད། ད་སོ་སོ་དཔེར་ན་ཅིག་སོ་སོའི་གྲོགས་པོ་སྤུན་མཆེད་ཨ་ནི་ངོ་ཤེས་པ་ཨ་ནི་ཡང་དེ་སྔའི་ད་མི་ཚེ་སྟོད་ལ་ཡ་དགའ་པོ་བྱེད་མཁན་དེ་འདྲའི་གི་ཡང་ཅིག་ཕ་གི་བློ་ལ་མ་བབ་པ་དང་དེ་འདྲའི་གི་གནས་ཚུལ་གྱི་རྐྱེན་པས་ཨ་ནི་ཅིག་ཡང་ཅིག་གི་ག་རེ་ཟེར་དགོས་རེད། འབྲེལ་བ་ལས། ཕན་ཚུན་གྱི་འབྲེལ་བ་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོང་གི་འདུག་ད་ཡིན་པ་ཡིན་ནའི་ད་ང་རང་ཚོ་གལ་ཆེ་ཤོས་དེ་ད་བོད་ཁ་བ་གངས་ཅན། ཨ་ནི་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས། ཨ་ནི་ད་ག་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ལས་ཤུགས་སྐྱོན་བྱས་ད་ང་རང་ཚོ་ལ་རེ་བ་ཤུགས་བརྒྱབ། ད་ཁྱེད་རང་ཚོས་ད་འགན་འཁྱེར་དགོས་རེད། ད་2011ནས་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིའི་ད་ཆོས་ཕྱོགས་ཀྱི་ཕ་གིའི་དབུ་ཁྲིད་དང་ཆོས་ཕྱོགས་ཀྱི་བྱ་བ་གནང་ཡག་འདི་སྐུ་མདུན་རང་གི་རྒྱལ་བ་རིན་པོ་ཆེ་རང་གི་ད་འདི་ངས་ཀྱི་ཕ་གིའི་བྱེད་ཐུབ་ཀྱི་རེད། ཨ་ནི་ད་ཆབ་སྲིད་འདི་ད་མི་མང་ཁྱེད་རང་ཚོས་འགན་འཁྱེར་དགོས་ཡོད་ཟེར་ནས་འདུག་བཀའ་རིམ་པས་ཕེབས་ནས་ཨ་ནི་འདུག་ཕ་གིའི་ང་རང་ཚོ་གི་2011ནས་བྱས་ནས་མི་མང་གི་འོས་བསྡུ་བྱས་ནས་ཨ་ནི་ད་ཕ་གིའི་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་གི་ད་འོས་བསྡུ་ཆེན་མོ་གནང་ཡ་དེ་ཚོ་ད་འདུག་སེ་འགོ་ཚུགས་བྱས་ནས་ད་ཕ་གིའི་སྐབས་གསུམ་པ་ད་སྐབས་བཞི་པའི་གི་སྲིད་སྐྱོང་འདུག་སེ་ཕེབས་བསྡད་དགོས་ཕེབས་ལ་ཉེ་བ་རེད། ད་འདི་གི་འོས་བསྡུ་གནང་དགོས་ཡོད་དུས་ད་འདིའི་ཐོག་ལ་ཡ་དེ་རིང་སྐད་ཆ་ཐུང་ཐུང་ཅིག་ཁ་སང་འཕྲོས་ཅིག་ཞུས་ན་བསམ་སོང་། ཨ་ནི་ཐོག་མར་དེ་ལ་ཡ་ད་མི་ང་རང་ཚོ་ཅིག་རང་དབང་ཅན་གྱི་ལུང་པར་ཡོད་བསྡད་མཁན་གྱི་བོད་རིགས་སྤུན་ཟླ་ད་ས་ཕྱོགས་གང་སར་ཡོད་པའི་ནང་ནས་ད་ཕ་གིའི་ཅིག་གི་སྲིད་སྐྱོང་ལ་ཡ་བཞེངས་གནང་ཡ་དང་། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་བཞེངས་གནང་མཁན་ད་མང་པོ་ཞེ་པོ་ཅིག་ད་རེས་འདུག་ཕ་གིའི་དྲ་རྒྱ་ནང་ནས་འདུག་མཇལ་ཡ་འདུག་ཨ་ནི་སོང་ཙང་། ཨ་ནི་ད་ཅིག་སྲིད་སྐྱོང་གི་ཕ་གིའི་འོས་ནང་ལ་བཞེངས་མཁན་ཡིན་པ་ཡིན་ནའི་རེད། ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ཕ་གིའི་འོས་ནང་ལ་བཞེངས་མཁན་ཡིན་ནའི་རེད། ཚང་མ་ལ་ཡ་ཨ་ནི་ཅིག་གུས་བརྩི་དང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཅིག་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས། ད་ག་ནང་བཞིན་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ཕ་གིའི་ད་ང་རང་ཚོ་འགན། བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་ད་ང་རང་ཚོ་ཕ་གིའི་འཛིན་སྐྱོང་། ད་ག་ནང་བཞིན་གྱི་ཁྲིམས་བཟོ། ད་ག་ནང་བཞིན་གྱི་ཕ་གིའི་དཔལ་འབྱོར་དང་། ཨ་ནི་ཅིག་ད་ང་ཚོ་སྒྲིག་འཛུགས་ཅིག་ཡོད་པའི་ཆ་ནས་གནད་དོན་མང་པོ་ཞེ་པོ་ཅིག་གི་ཐོག་ལ་ཡ་འགན་འཁྱེར་དགོས་ཡ་དང་ཁུར་འཁྱེར་དགོས་ཡ་དང་། ད་ག་ནང་བཞིན་གྱི་ཕ་གིའི་སྐུ་ལས་སྐྱོན་དགོས་ཡ། དེ་འདྲས་མང་པོ་བྱས་དུས་ད་དེ་ཚོའི་ནང་ལ་རྣམ་པ་ཚོས་མཉམ་ཞུགས་གནང་བྱས་ནས་རྣམ་པ་ཚོས་གནང་གི་ཡིན་འདུག་གསུངས་བསྡད་དུས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཅིག་དེ་རེད། གཉིས་པ་དེ་ལ་ད་གནད་འགག་གཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། གཅིག་གིས་ད་ང་ཡི་རྡ་རམ་ས་ལ་སྤྱི་ཚོགས་ནང་ལ་ཕ་གིའི་ད་སྐུ་བགྲེས་པ། ད་ད་ལྟ་འཇིག་རྟེན་འདིའི་ཕ་རོལ་ལ་ཕེབས་ཚར་བ་མང་པོ་ཅིག་མཉམ་དུ་རེད། སོ་སོའི་ལོ་གཅིག་པ་རེད། ད་ག་ནང་བཞིན་ལོ་གཞོན་པ་རེད། མང་པོ་ཅིག་མཉམ་དུ་ད་སྤྱི་པའི་ལས་ཀ་ཕ་གིའི་མང་པོ་ཞེ་པོ་ཅིག་འདུག་བྱེད་ཡ་གོ་སྐབས་བྱུང་སོང་། འདི་ཡིན་དུས་ད་དེ་ཚོའི་ཐོག་ནས་ཅིག་སོ་སོས་དོ་སྣང་བྱེད་བསྡད་དུས་ཙམ་ནས་ཅིག་གི་ཕ་གིའི་དང་བླངས་དོན་གནང་མཁན་ཚོ་ཡག་པོ་ཞེ་དྲག་རེད། ཐུགས་རྗེ་གནང་ཟེར་ད་ཅི་ཞུས་པ་ཡིན། གཅིག་དེ་རེད། གཉིས་པ་དེ་ལ་ང་རང་ཚོའི་གི་ད་མི་མང་གི་ནང་ནས་ང་རང་ཚོ་འགན་འཁུར་དགོས་ཡ་དང་དོ་སྣང་བྱེད་དགོས་ཡ་ཅིག་ག་རེ་འདུག་ཞུས་པ་ཡིན་ན། ད་རྒྱུན་དུ་ང་རང་ཚོ་མི་མང་ནང་ནས་དངོས་གནས་ཅིག་སྲིད་སྐྱོང་ལ་མི་ག་འདྲས་ཅིག་འོས་པ་འདུག་མི་དེ་གི་ད་ཕ་གི་ཤེས་ཡོན་ཡིན་ནའི་རེད། རྣམ་དཔྱོད་ཡིན་ནའི་རེད། བཟང་སྤྱོད་ཡིན་ནའི་རེད། བཀའ་མོལ་གནང་སྟངས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་མི་དེ་ཡར་ལ་ཅིག་ང་རང་ཚོ་འགོ་ཁྲིད་ཅིག་སླེབས་པ་ཡིན་ན། ཨ་ནི་ཕ་གིའི་ཅིག་ང་ཚོ་ཆོལ་ཁ་གསུམ་མཐུན་སྒྲིལ་གྱི་ཐོག་ནས་ཕ་གིའི་ཨ་ནི་ང་ཚོ་ཁྲིད་ཐུབ་མཁན་ཡིན་པ་ཡིན་ནའི་རེད། ད་ག་འདྲས་ཅིག་ཡིན་པ་ཡིན་ནའི་ང་རང་ཚོ་མི་མང་ནང་ནས་དོ་སྣང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་དོ་སྣང་བྱས་ནས་ཨ་ནི་ཅིག་ཕ་གིའི་སྲིད་སྐྱོང་གི་ཕ་གིའི་ག་རེ་ཟེར་དགོས་རེད། འོས་བསྡུའི་ས་བོན་ཡིན་པ་ནའི་རེད། ད་ག་ནང་བཞིན་སྤྱི་འཐུས་ཀྱི་ད་འོས་བསྡུའི་ས་བོན་ཞུ་དགོས་རེད་པ། ཕ་གིའི་ད་གང་བྱས་མི་འདི་འདྲ་ཞིག་འདུག་མི་འདི་ལ་ཡ་རྒྱབ་སྐྱོར་གནང་ན་ཡག་པོ་འདུག་ཟེར་ཡ་ཅིག་འདི་འདྲའི་ཅིག་ཡང་ང་རང་ཚོ་མི་མང་གི་འགན་འཁྱེར་ནས་དངོས་གནས་དྲང་གནས་མི་ཡག་པོ་ཕ་གིའི་ཕུན་སུམ་ཚོགས་པ་ད་ག་ནང་བཞིན་གྱི་སྤྱི་ལ་ཕན་པ་འདི་འདྲ་ཡོད་པ་ཡིན་ན་འདི་ང་ཚོས་མིང་འདོན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་འདི་ངས་ག་རེ་བྱས་ནས་ཞུ་དགོས་ཟེར་ལབ་པ་ཡིན་ན། མི་ང་རང་ཚོ་ད་མི་མང་ཆ་ཚང་གིས་ད་ངས་མང་པོ་ཅིག་གིས་སོ་སོའི་ཉམས་མྱོང་དང་སོ་སོའི་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས། མང་པོ་ཅིག་གིས་ད་ཅིག་དངོས་གནས་ཅིག་གི་འཇོན་ཐང་དང་གནས་ཚད་ཆ་རྐྱེན་ཚང་མ་ཡོད་བསྡད་མཁན་མི་མང་པོ་ཅིག་གིས་ད་ང་བྱེད་ཀྱི་ཡིན་ཟེར་དུས་ང་སོ་སོ་ཡར་ཐོན་ཐོན་ནས་ང་བྱེད་ཀྱི་ཡིན། ང་ལ་འོས་སྤྲད་རོགས་གྱིས། ཨེ་ངས་ཀྱི་ཕ་གིའི་ཞབས་ཕྱི་ཞུ་གི་ཡིན་ཟེར་ཡག་གི་འདི་འདྲའི་གི་ཡ་ཅིག་གདོང་པ་བསྟན་བྱས་ནས་ལངས་བྱེད་ཡ་ལ་ཡང་སྐུ་ངལ་འཕྲད་ནས་འཛེམ་ཟོན་དང་ད་ག་རེ་ཟེར་དགོས་རེད། སེམས་པ་ཆུང་བ་ཟེར་ནའི་རེད། ད་དེ་འདྲའི་གི་ཨ་ནི་དངོས་གནས་དྲང་གནས་ཀྱི་ཕ་གིའི་ཅིག་ཕ་གིའི་སྤྱི་པའི་ཞབས་ཕྱི་ཞུ་འདོད་ཡོད་པ། ཕ་གིའི་ཆ་རྐྱེན་ཡོད་པ་དེ་འདྲའི་མང་པོ་ཅིག་ཡང་ཕ་གིའི་ལྷག་བསྡད་ཀྱི་ཡོད་པ་དང་། ཨ་ནི་ཅིག་མང་ཚོགས་ཀྱིས་དེ་གས་ལ་ཡང་དོ་སྣང་བྱས་ནས་ཨ་ནི་ཡང་མིང་འདོན་མ་གནང་བ་ཡིན་ན། ཨ་ནི་ཁོང་རྣམ་པ་ཚོས་སོ་སོ་སྒེར་གྱི་ཕ་གིའི་ཅིག་ད་ཡ་རབས་སྤྱོད་བཟང་ཟེར་གྱི་ཡོད་ནའི་རེད། ང་རང་ཚོ་བོད་པའི་གི་ད་གང་ཅི་གང་ལྟར་ཕ་གིའི་འཚེར་སྣང་ཟེར་གྱི་ཡོད་ནའི་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཡང་ཅིག་ལྷག་པ་ཡིན་ན་ཨ་ནི་དེ་ང་ཚོ་ཞེ་པོ་ཅིག་ཕངས་པོ་རེད་བ། སོང་ཙང་དེ་ཚོའི་ཐོག་ལ་དོ་སྣང་གནང་བྱས་ནས་ད་གང་ཅི་སྔོན་འགྲོའི་འོས་གཞིའི་སྐབས་ལ་ཡང་སུ་བླུགས་པ་ཡིན་ནའི་འགྲིག་གི་རེད་ད། སྤྱི་འཐུས་ནང་ལ་ད་སོ་སོའི་གི་ག་རེ་ཟེར་དགོས་རེད། རྒྱ་གར་ནང་བཞུགས་མཁན་ཡིན་ན་རྒྱ་གར་ནང་ལ་ད་སོ་སོའི་འོས་བབ་དེ་འདྲ་ཡོད་པ་ཡིན་ན་བླུགས་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཕ་གི་བྱང་ཨ་རི་ཡིན་པ་ཡིན་ནའི་རེད། ཁེ་ན་ཌ་ཡིན་པ་ཡིན་ནའི་རེད། ཡུ་རོབ། ཨོ་སི་ཀྲེ་ལི་ཡ། ཨེ་ཤི་ཡ་ག་པར་ཡོད་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ད་ལྟ་ཕ་གི་དང་བླངས་ཐོན་ནས་བཞེངས་གནང་མཁན་གྱི་ང་ལ་འོས་གནང་རོགས་སྤྲད་རོགས་བྱེད་ངས་བྱེད་ཀྱི་ཡིན་གསུང་མཁན་ཙམ་མིན་པ། ཨེ་ནི་དངོས་གནས་དྲང་གནས་མི་ཡོད་པ་ཡིན་ན་མི་དེ་གས་ཡར་བཏོན་ཐུབ་ཡ་དེ་མི་མང་གི་ལས་འགན་དང་བཏོན་དགོས་ཡ་དེ་མི་མང་གི་འགན་ཆེན་པོ་ཞིག་ཆགས་འགྲོ་གི་འདུག་འདི་ཡང་ཚང་མས་ཀྱི་སེམས་ལ་དགོངས་པ་ལ་ཕ་གི་འཇགས་བྱས་ནས་ད་མི་དེ་འདྲའི་སུ་འདྲ་པོ་ཞིག་ཡོད་པ་ཡིན་ནའི་བཏོན་གནང་བ་ཡིན་ན་ཡང་ད་རིང་གི་སྐབས་འདི་ལ་ཡ་ཨེ་ནི་ཅིག་མི་མང་གི་ཕ་གི་ད་ག་རེ་ཟེར་དགོས་རེད། ངོ་སྤྲོད་དང་ཨེ་ནི་ཕ་གི་འོས་ཀྱི་ཕ་གི་འོས་གྲངས་ཀྱི་ཐོག་ནས་ཡང་སྔོན་འགྲོ་དངོས་གཞི་སླེབས་མ་ཐུབ་པ་ཡིན་ནའི་མ་འོངས་པ་ལ་ད་མི་ང་རང་ཚོ་མི་མང་ནང་ལ་སེམས་ལ་བཞག་ཡ་དང་ཨེ་ནི་མི་གདམ་ག་རྒྱག་ཡ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། སྲིད་སྐྱོང་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ལ་ཡ་ཅིག་ཨེ་ནི་དགོངས་པ་བཞེས་ཡ་གི་ཁྱད་པར་ཞེ་པོ་ཆགས་ཀྱི་འདུག་སོང་ཙང་ཨེ་ནི་སོ་སོའི་གི་ཕ་གི་ས་གནས་ག་པར་འདྲ་པོ་ཅིག་བཞུགས་ཀྱི་ཡོད་ནའི་དངོས་གནས་དྲང་གནས་ཀྱི་ཕ་གི་ང་རང་ཚོ་བོད་པའི་ནང་ཧ་ལས་པའི་ད་ང་རང་ཚོ་གཞོན་སྐྱེས་ཡིན་པ་ཡིན་ནའི་རེད། དེང་དུས་ཀྱི་ཤེས་ཡོན་རག་བསྡད་པ་ད་ ད་རིམ་པས་བྱས་ནས་ད་ཅིག་གནས་ཚད་མཐོ་པོ་དེ་འདྲའི་ནང་ལ་མང་པོ་སླེབས་བསྡད་ཡོད་རེད་པ། ད་དཔེར་ན་ཅིག་གི་ཁེ་ན་ཌ་གི་གྲོས་ཚོགས་ནང་ལ་ཡང་ང་རང་ཚོ་མི་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་གི་ཕ་གི་ཆེད་ལས་པ་ཨེམ་ཆི་དེ་འདྲ་ཡིན་པ་ཡིན་ནའི་ད་ཅིག་ཁེ་ན་ཌ་ནང་ལ་ཡང་ཅིག་བོད་པའི་ཨེམ་ཆི་དེང་དུས་ཀྱི་ཨེམ་ཆི་ཐོན་བསྡད་པའི་ལས་ཀ་བྱེད་བསྡད་མཁན་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ཕ་གི་ཚོང་ལས་སྡེ་ཚན་ནང་ལ་མང་པོ་ཅིག་ཕེབས་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ད་ཅིག་ཕ་གི་སྔས་མ་ད་མི་ནི་སོ་ཊ་འདྲ་བ་ཅིག་གོ་ཡ་བྱས་པ་ཡིན་ན་ད་ཕ་གི་ཅིག་གི་ང་རང་ཚོ་ཅིག་གི་མེ་འཁོར་ཟེར་དགོས་རེད་བ། ད་རི་ལི། ད་དེ་འདྲའི་གི་ཕ་གི་གནད་ཡོད་ཕ་གི་ཕྱག་ལས་གནང་མཁན་གནད་ཡོད་མི་སྣ་དེ་འདྲའི་ཡོད་བསྡད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཚན་རིག་དང་འཕྲུལ་ལས་ཀྱི་ཐོག་ལ་ཡིན་པ་ཡིན་ན་ད་ད་ལྟ་དཔེར་ན་ཁ་སོ་རེད། ཝ་ཤིང་ཊོན་སི་ཨེ་ཊལ་ཟེར་འདུག་བ་ལ་ཅིག་མའི་ཁོ་སོཕ་ནང་ལ་ཡིན་པ་ཡིན་ནའི་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་གནམ་གྲུ་བཟོ་སའི་གི་འཕྲུལ་ལས་ཀྱི་བོ་ཝིང་གི་ད་ཕ་གི་ཀམ་པ་ནི་ཆེ་ཤོས་ད་ཕལ་ཆེར་ད་ངས་ནོར་མེད་ན་སི་ཨེ་ཊལ་འདུག་ཆགས་བསྡད་ཀྱི་འདུག་དེ་ཚོའི་ནང་ལ་ཡིན་པ་ཡིན་ནའི་ད་ང་རང་ཚོ་བོད་པའི་གཞོན་སྐྱེས་ཨ་ནི་འཕྲུལ་ལས་ཀྱི་ཕྱག་ལས་གནང་བསྡད་མཁན་གནམ་གྲུའི་གི་ཕ་གི་ཨིན་ཇི་ནི་ཡ་རིང་དེ་འདྲ་ཨི་ལེག་ཊ੍రిక్་ཨིན་ཇི་ནི་ཡ་རིང་དེ་འདྲ་ད་ང་རང་ཚོ་གཞོན་སྐྱེས་དེ་འདྲ་ཕེབས་བསྡད་ཡོད་རེད། སོང་ཙང་ད་ཅིག་ཕ་གི་ང་རང་ཚོའི་དངོས་གནས་མི་བོད་མིའི་ནང་ལ་འཇོན་ཐང་ཡོད་བསྡད་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་མང་པོ་ཅིག་ད་ཅིག་ག་རེ་ཟེར་དགོས་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཕ་གི་ཞབས་སྐུལ་ཞུ་མཁན་ཅིག་མེད་ན་སོ་སོའི་ཐོག་ནས་ཡ་བཞེངས་ཡག་དེ་ཚོ་ལ་སྐུ་ངལ་ད་འཕྲད་པ་ཟེར་དགོས་རེད། ད་དེ་འདྲས་ཀྱི་ངོ་ཚ་ཟེར་དགོས་རེད། ཡ་རབས་ཟེར་དགོས་རེད། དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ཡོད་བསྡད་པ་དང་དངོས་ཡོད་ཀྱི་དེ་འདྲའི་སྔས་མ་ང་རང་ཚོ་ང་ལས་ཀ་བྱེད་པའི་སྐབས་ལ་མཐོང་མྱོང་ང་། ཨ་ནི་ཕ་གི་ཚོར་བ་མྱོང་ང་དེ་འདྲས་མང་པོ་ཅིག་ད་འདུག་ཤེས་པ་དང་ཨ་ནི་འཕྲད་བསྡད་པ་དེ་འདྲས་ཡོད། སོང་ཙང་ཨ་ནི་མི་མང་ཚང་མས་འཛམ་གླིང་ས་ཕྱོགས་ག་པར་བཞུགས་ཡོད་པ་ཡིན་ནའི་ད་ད་ལྟ་སྤྱི་འཐུས་ཡར་བཞེངས་གནང་མཁན་ཡོད་རེད། སྲིད་སྐྱོང་བཞེངས་གནང་མཁན་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་དེ་མིན་པའི་གི་ས་གནས་སོ་སོ་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་ཕ་གི་མ་འོངས་པར་ཅིག་ཕ་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་འཛིན་སྐྱོང་དེ་མུ་མཐུད་གནས་དགོས་ཡོད་དུས་འདི་འདྲའི་གི་ས་བོན་དང་ཨ་ནི་ཕ་གི་འོས་མི་དེ་འདྲའི་འོས་པ་ཡོད་པ་ཡིན་ན་འདི་བཏོན་གནང་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་འདི་ཐུགས་འཇགས་རོགས་གནང་ཞུ་ཡ་ཡིན། ད་དེ་ནས་ད་ཁ་སང་ད་ལྟ་འདི་རེད། སྲིད་སྐྱོང་གི་བོད་མི་མང་སྤྱི་འཐུས་ད་45ཅིག་ང་རང་ཚོ་བོད་ཁ་བ་གངས་ཅན་བོད་ཆོས་ལྡན་ཞིང་ཁམས་ཀྱི་ཕ་གིར་ད་ཆོལ་ཁ་གསུམ་ཆོས་ལུགས་ལྔ་གི་སྐུ་ཚབ་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། སོང་ཙང་ཨ་ནི་ད་དུས་ད་ལྟ་བར་དུ་ཡིན་པ་ཡིན་ནའི་དངོས་གནས་སྤྱི་འཐུས་ཕ་གིར་བཀུར་འོས་སྤྱི་འཐུས་ཕེབས་བསྡད་མཁན་ཚོ་ད་ཧ་ལམ་ཆ་ཚང་ཞུས་ནས་མ་འགྲིག་མི་འདུག་ཅིག་དེ་ང་རང་ངོས་ནས་ཕ་གིར་ཡིད་ཆེས་བྱས་ཏེ་ལྷག་བསམ་རྣམ་དག་གི་འདུག་གི་ཕ་གིར་ཞབས་ཕྱི་ཞུ་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། མ་འོངས་པ་ལ་ཡིན་པ་ཡིན་ནའི་ད་ཅིག་སྤྱི་འཐུས་45ནང་ལ་ཡང་སྤྱི་འཐུས་40ཙམ་ཅིག་དངོས་གནས་དྲང་གནས་ཀྱི་ཕ་གིར་ང་རང་ཚོ་སྤྱི་པ་རང་གི་དགོངས་པ་བཞེས་བསྡད་མཁན་ཅིག་ཕེབས་ཀྱི་རེད། ཅིག་ཕེབས་པའི་རེ་བ་ཡང་འདུག་བྱེད་ཀྱི་ཡོད། ཨ་ནི་ད་ཕ་གིར་གཅིག་གཉིས་གསུམ་བཞི་དེ་འདྲའི་གི་ད་ཅིག་སོ་སོའི་ཕ་གིར་ག་རེ་ཟེར་དགོས་རེད། མངོན་འདོད་ཡིན་ནའི་རེད། སོ་སོའི་གི་ཕ་གིར་ག་རེ་ཟེར་དགོས་རེད། ད་ལངས་ཕྱོགས་ལྟ་བ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཡང་ཅིག་སྒེར་གྱི་ཕ་གིར་ད་སྤྱི་འཐུས་ལ་ཡར་བཞེངས་བྱས་ནས་ཨ་ནི་ཕ་གིར་གསུང་ཡག་འདི་གཅིག་བྱས། ཨ་ནི་བཞེངས་ཡག་འདི་ཨ་ནི་སྒེར་གྱི་ཨ་ནི་ཕ་གིར་དགོངས་པ་བཞེས་ནས་སྤྱི་འཐུས་ལ་བཞེངས་བྱས་ནས་ཨ་ནི་ཅིག་ཕ་གིར་ག་རེ་ཟེར་དགོས་རེད། ད་དམ་བཅའ་དེ་བརྟན་པོ་མེད་པ་ཡིན་ནའི་རེད། ད་འདི་འདྲའི་བཞི་ལྔ་ཅིག་ཡོད་པ་ཡིན་ནའི་ཨ་ནི་ཕ་གིར་ཐག་གཅོད་མང་པོ་སྤྱི་འཐུས་ནང་ལ་མང་མོས་སྤྱི་མོས་ཐོག་ནས་ཕེབས་དགོས་ཡོད་དུས་ཨ་ནི་སྤྱི་འཐུས་45དེའི་ཐོག་ལ་ཡ་དེ་ཙམ་གྱི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་འཐུས་ཤོར་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་སྲིད་སྐྱོང་དེ་མི་གཅིག་ ཡིན་དུས་དཔལ་ལྡན་སྲིད་སྐྱོང་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། སོང་ཙང་ད་དེའི་ཐོག་ལ་ཡང་ད་ལྟ་སྲིད་སྐྱོང་བཞེངས་གནང་མཁན་ནང་ནས་ད་ལྟ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་ད་ཁ་སང་ཕ་གིའི་གསལ་བསྒྲགས་ཤིག་གནང་། ཕ་གིའི་ལྷ་རྒྱལ་རི་ཡིན་ས་རེད། རྡ་རམ་ས་ལའི་ད་ལྟ་ང་རང་ཚོའི་ཕ་གིའི་སྲུང་མའི་བསྟེན་ཁང་ལྷ་རྒྱལ་རི་ལ་ཡ་ཅིག་ལྷ་གསོལ་ཅིག་སྐབས་ལ་ཡ་ཕ་གིའི་གསར་འགོད་གསལ་བསྒྲགས་གནང་བྱས་ནས་ཁོང་རང་བཞེངས་ཡག་དང་ཁོང་རང་གི་ཕ་གིའི་བཞེངས་དགོས་དོན་ཐོག་མར་ད་ཁོང་རང་གི་ཕ་གིའི་བུད་མེད་སྲིད་སྐྱོང་ཕེབས་ཐུབ་ན་ཁོང་རང་བཞེངས་མི་དགོས་གཙོ་འདོན་གནང་ཡག་དང་། ད་དེ་བུད་མེད་ནང་ནས་བཞེངས་མཁན་ད་ཕ་གིའི་མི་ཕ་གིའི་ག་རེ་ཟེར་དགོས་རེད། མི་མང་གི་ཕ་གིའི་ད་མིང་འདོན་ད་འགའ་ཤས་ཤིག་གནང་བ་རེད། དེ་ཚང་མས་མེད་མེད་གསུང་དུས་ད་ཕ་གིའི་ཁོང་རང་གི་ད་ཕ་གིའི་སྐྱེས་པ་རྐྱང་རྐྱང་ཡིན་དུས་ཡང་ཅིག་ཁོང་རང་གིས་གལ་ཆེན་པོ་ཞིག་གཟིགས། ཁོང་རང་གི་ད་ཕྱག་ལས་གནང་ཡག་གི་མངོན་འདོད་དང་གདེང་ཚོད་སྤོབས་པ་ཅིག་ཡོད་བསྡད་པའི་ཐོག་ནས་ད་དེ་རིང་ཁོང་རང་འདུག་མི་མང་གི་ང་རང་ཚོ་ཅིག་བོད་མི་རང་དབང་ཅན་ལ་ཡོད་པ་ཚོའི་རྒྱབ་སྐྱོར་དང་ཁོང་ལ་ཡིད་ཆེས་གནང་པ་ཡིན་ན་ཁོང་རང་ངོས་ནས་ལྷག་བསམ་རྣམ་དག་དང་ད་ལྟ་ད་ག་རེ་ཟེར་དགོས་རེད། འདས་པའི་ལོ་ལྔ་དེའི་རིང་ག་ལ་ད་ང་རང་ཚོ་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་གནས་སྟངས་ཐོག་ལ་སྐུ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་ད་ལྟ་བར་ཅིག་ང་རང་ཚོ་འདི་འདྲའི་གནས་ཚུལ་བྱུང་མ་མྱོང་རེད། ད་འདི་འདྲའི་གི་ད་སྐུ་ངལ་ཕ་གིའི་ཅིག་བཀའ་ཤག་སྲིད་སྐྱོང་ཕེབས་པ་ནས་བྱས་ནས་ད་ལྟ་ཡིན་པ་ཡིན་ནའི་ཕ་གིའི་ཧྲ་ཏག་ཏག་སྒྲོམ་གཞི་འདི་གའི་ཧྲ་ཏག་ཏག་མེད་པ་དཀའ་ངལ་འཕྲད་བསྡད་པ་འདུག་ཆགས་བསྡད་ཡོད་རེད། སོང་ཙང་ད་འདི་འདྲའི་གི་ཅིག་མ་ཡོང་ཡ་ཆེད་དུ་ཕ་གིའི་ཁོང་རང་གི་ཕ་གིའི་ད་ཆོད་སེམས་བརྟན་པོའི་ཐོག་ནས་དམ་བཅའ་བརྟན་པོའི་ཐོག་ནས་ཕྱག་ལས་གནང་གི་ཡིན་ཞེས་འདུག་གསུངས་ནས་ག་རེ་ཟེར་དགོས་རེད། ཁོ་རང་གི་རྩ་དོན་དཔལ་འབྱོར་ཆིག་སྒྲིལ་ཟེར་ཡ་གི་དོན་ཚན་གསུམ་གྱི་ཐུགས་མ་འགྲེལ་བཤད་གནང་གི་འདུག་བ། ད་དེ་ནས་ད་ལྟ་ག་རེ་ཟེར་དགོས་རེད། དཔལ་འབྱོར་དང་ག་རེ་ཟེར་དགོས་རེད། གཅིག་སྒྲིལ་འདིའི་ཐོག་ལ་ངས་དེ་རིང་འགྲེལ་བཤད་ཏོག་ཙམ་ཞིག་ང་རང་བསམ་ཚུལ་ད་ཁོང་གིས་གསུངས་བཞག་པ་འདིའི་ཐོག་ལ་ཡང་བསམ་ཚུལ་ཏོག་ཙམ་ཞུ་ཐུབ་པ་ཡིན་ན་བསམ་གྱི་འདུག་དེ་མིན་གྱི་ད་ང་ཚོའི་རྩ་དོན་དང་འཛིན་སྐྱོང་གི་ཐོག་དེ་ཁ་སང་དེ་སྔའི་གི་དྲ་རྒྱ་འདི་ནང་ཞུས་ཟིན་པ་ཡིན། སོང་ཙང་ད་དཔལ་འབྱོར་གྱི་ད་མང་པོ་མེད་པ་བྱས་ད་མདོར་བསྡུས་ཞུ་ངེས། དཔལ་འབྱོར་འདིའི་ཐོག་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ད་ང་རང་ཚོ་ཅིག་མི་སྒེར་གཅིག་ཡིན་པ་ཡིན་ནའི་རེད། ཁྱིམ་ཚང་གཅིག་ཡིན་པ་ཡིན་ནའི་རེད། དགོན་སྡེ་ཁག་ཅིག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གིའི་ཚོང་པ་ཅིག་ཡིན་པ་ཡིན་ནའི་རེད། ད་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་ད་དཔལ་འབྱོར་འདི་མེད་པ་ཡིན་ན་མེད་ཐབས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ད་དཔལ་འབྱོར་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་ད་ལྟ་ཁོང་གིས་ཕ་གིའི་ད་ལྟ་དཔལ་འབྱོར་གྱི་ཐབས་ཤེས་གནང་ཡག་དང་རོགས་དངུལ་ད་ལྟ་ས་ཡ་14་གསུང་གི་འདུག་བ། དེ་ནས་ས་ཡ་7་ཅིག་གནང་ཡག་གི་ཞལ་བཞེས་གནང་འདུག་དེ་ད་ལྟ་ས་ཡ་7་འདི་ཕ་གིའི་བོད་མིའི་སྒྲིག་འཛུགས་འཛིན་སྐྱོང་ལ་ཡང་ཕ་གིའི་ཕྱག་ལ་རག་མི་འདུག་ཟེར་ཅིག་འདུག་འགྲེལ་བཤད་ཞིག་གནང་གི་འདུག་སོང་ཙང་ད་ཨ་མི་རི་ཀའི་ཌོ་ལར་ས་ཡ་14་ཟེར་དུས་ད་རྒྱ་གར་གྱི་དངུལ་འབོར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། སོང་ཙང་ད་དེ་འདྲའི་གི་ད་ཕ་གིའི་དེ་སྔ་ཡིན་པ་ཡིན་ན་ད་བཀའ་ཤག་གོང་མ་གི་ཐོག་ལ་ཡིན་པ་ཡིན་ན་ད་ཕ་གིའི་ཅིག་ཨ་རི་ཡིན་པ་ཡིན་ནའི་རེད། ཁེ་ན་ཌ་ནས་ཡིན་པ་ཡིན་ནའི་རེད། ཕ་གིའི་རོགས་དངུལ་ཐབས་ཤེས་གནང་ཡ་དེ་ཚོའི་ཐོག་ལ་སྐུ་ལས་ཞེ་པོ་ཅིག་བསྐྱོན། ཕ་གིའི་འབྲེལ་བ་དང་འབད་བརྩོན་ཞེ་པོ་ཅིག་གནང་ནས་དཔལ་འབྱོར་དེ་གའི་ཡག་པོ་ཞེ་པོ་བྱུང་སོང་བ། རོགས་དངུལ་ཇུས་གཏོགས་ཡག་པོ་ཞེ་དྲག་གནང་སོང་བ། ད་ཁེ་ན་ཌ་ཡིན་པ་ཡིན་ནའི་རེད། ཨ་རི་ཡིན་པ་ཡིན་ནའི་རེད། ད་ད་ལྟའི་ང་རང་ཚོའི་གི་སྐབས་དེ་ལ་ཡ་གཅིག་ནས་ད་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། སྲིད་འཛིན་འཕོ་འགྱུར་དང་འཛིན་སྐྱོང་འཕོ་འགྱུར་གྱི་ཐོག་ནས་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། ད་གཉིས་ནས་ད་ཕ་གིའི་ཡ་གིའི་སྲིད་སྐྱོང་ཕེབས་བསྡད་མཁན་དང་ཕ་གིའི་དེ་སྲིད་སྐྱོང་ཕེབས་བསྡད་མཁན་གྱི་ཐོག་ནས་ད་ཕ་གིའི་ང་རང་ཚོ་སྐུ་ཚབ་དོན་གཅོད་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ཕལ་ཆེར་བདུན་བརྒྱད་ཞིག་ཕལ་ཆེར་ཡོད་རེད་པ། ད་ཁོང་རྣམ་པ་ཚོའི་གི་ནང་ལ་ཡ་ཅིག་སུ་ཕ་གིའི་སྐུ་ཚབ་དོན་གཅོད་ཕེབས་པ་ཡིན་ནའི་འདི་གས་ཀྱི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་ཕ་གིའི་འབྲེལ་བ་བྱེད་ཐུབ་ཡ་དང་ཕ་གིའི་ ཐབས་ཤེས་གནང་ཐུབ་ཡ་དང་ཨེ་ནི་ཅིག་ཕ་གའི་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་དཔོན་རིགས་འདི་གའི་མཉམ་དུ་ཅིག་ག་འདྲས་ང་རང་ཚོའི་ཕ་གའི་ངོ་སྤྲོད་བྱེད་དགོས་འདུག་ཡང་ཁོང་རྣམ་པ་ཚོ་ཕྱི་རྒྱལ་དཔོན་རིགས་དང་ད་ལྟ་གྲོས་ཚོགས་འཐུས་མི་ཚོ་གི་འབྲེལ་བ་ཡོད་བསྡད་པའི་ང་རང་ཚོ་ཅིག་ཕ་གའི་ཅིག་ང་རང་ཚོ་ཅིག་བོད་མིའི་ནང་ལ་གནད་ཡོད་མི་སྣ་ཚོ་ཡོད་པ་ཡིན་ན་ཁོང་ཚོ་བརྒྱུད་ནས་ཡང་ཕར་ཚུར་འབྲེལ་བ་བྱེད་དགོས་ཡ། ད་དེ་འདྲས་ཀྱི་ཕ་གའི་དཔལ་འབྱོར་ཐབས་ཤེས་བྱེད་དགོས་ཡ་ཞེ་པོ་ཅིག་ད་རིམ་པ་མང་པོའི་ཐོག་ནས་སྐུ་ལས་སྐྱོན་དགོས་ཡ་ཆགས་ཀྱི་ཡོད་རེད། སོང་ཙང་ཨེ་ནི་ད་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་གཏན་འཇགས་མ་དངུལ་ཟེར་དགོས་རེད་བ། ང་རང་ཚོ་ཡིན་པ་ཡིན་ན་རྒྱ་གར་ནང་ལ་ཡིན་ན་ག་རེ་ཟེར་དགོས་རེད། FD ཟེར་གྱི་འདུག Fixed Deposit། ད་ད་ལྟ་ཨ་རིའི་ནང་ལ་ད་ག་རང་འདུག་བ། Fixed Deposit དེ་མིང་ཁ་ཁ་རེད་ཤག་འདི་ཡིན་དུས་ཙམ་ནས་ད་ཁོ་ཕ་གའི་Fixed Deposit ཞུ་དུས་ད་ཕ་གའི་ཁོ་ཕ་གའི་ང་རང་ཚོ་མ་གནས་རང་བྱས་ནས་ཨེ་ནི་ཁོ་བེད་སྤྱོད་རྒྱུན་དུ་བེད་སྤྱོད་བཏང་ཡ་མེད་པ་བྱས་ནས་ཁོ་མ་འོངས་པའི་འཆར་གཞི་བྱས་ནས་ཕ་གའི་ཁོ་གཏན་འཇགས་འདུག་མ་དངུལ་ཆེན་བཞག་གནང་དགོས་རེད་བ། ད་ད་ལྟའི་གི་ད་འཛིན་སྐྱོང་གི་ཐོག་ནས་གཏན་འཇགས་མ་དངུལ་གི་ནང་གཏན་འཇགས་མ་དངུལ་གི་ནས་ཏོག་ཙམ་མར་བཏོན་བྱས་ནས་ཕ་གའི་ད་འཛིན་སྐྱོང་གི་ཕྱག་ལས་གནང་དགོས་ཡ་དེ་འདྲའི་གི་ད་དུས་ཚོད་སླེབས་བྱས་ནས་ད་སྐུ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་འདུག་བ། འདི་ཡིན་དུས་ད་གཏན་འཇགས་མ་དངུལ་འདི་ད་རིམ་པས་རིམ་པས་ད་རོགས་དངུལ་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་འཛིན་སྐྱོང་འདིའི་ནང་ལ་ཁ་སང་གོང་དུ་ཞུས་པ་ཡིན། ང་རང་ཚོ་ལས་བྱེད་ད་ཕལ་ཆེར་སྟོང་ཕྲག་གི་སྐད་ཆ་རེད། ད་གཞུང་སྒོའི་ལས་བྱེད་ཕ་500ཡོད་པ་ཡིན་པ་ཡིན་ནའི་ད་རང་ཁུངས་ལས་བྱེད་ཡོད་རེད། ད་ག་ནང་བཞིན་གྱི་ད་ཕ་གའི་དེ་མིན་གྱི་ད་འཕྲལ་སེལ་ལས་བྱེད་ལ་སོགས་པ་ད་ལས་བྱེད་མང་པོ་ཞེ་པོ་ཅིག་ཡོད་དུས་འདི་གས་ལ་ཡ་ཕྱག་ལས་གནང་དགོས་དུས་ཞབས་གླ་ཕུལ་དགོས་ཡོད་རེད། དེ་བཞིན་གྱི་ད་ཕ་གའི་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གས་ལ་ཡིན་པ་ཡིན་ནའི་དཔལ་འབྱོར་འགྲོ་སོང་བཏང་གནང་དགོས་ཡོད་རེད། དེ་དང་དེ་བཞིན་པའི་ད་དཔལ་འབྱོར་གྱི་ཕ་གའི་འགྲོ་སོང་འདི་ཞེ་པོ་ཅིག་ཆེན་པོ་ཡིན་དུས་ཨེ་ནི་ད་དཔལ་འབྱོར་འདི་མེད་པ་ཡིན་ན་ཨེ་ནི་ད་སྐུ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ད་དེ་ཚོའི་ཐོག་ལ་ད་ཕ་གའི་ག་རེ་ཟེར་དགོས་རེད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ད་2026ལོ་གི་ད་སྲིད་སྐྱོང་ལ་ཕེབས་པ་ཡིན་ན་ད་ཁོང་རང་གིས་ཐབས་ཤེས་གནང་གི་ཡིན། འབད་བརྩོན་གནང་གི་ཡིན། གདེང་ཚོད་ཡོད། ཁོ་རང་གིས་ཐབས་ཤེས་བྱེད་ཡ་གི་འཆར་གཞི་ཡང་ཡོད་བྱས་ནས་འདུག་སེ་བཀའ་གནང་ཡ་འདི་ལ་ཨེ་ནི་ཐུགས་རྗེ་གནང་ཞུ་ཡ་དང་། ད་ག་ནང་བཞིན་གྱི་དེ་བཞིན་གྱི་ད་ཅིག་ཕ་གའི་ང་རང་ཚོ་གངས་ལྗོངས་དངུལ་ཁང་ཆེན་མོ་ད་ཁོང་བཀའ་ཤག་གོང་མའི་ཐོག་ནས་ཐབས་ཤེས་གནང་བྱས་ད་ང་རང་ཚོ་དངུལ་ཁང་ཅིག་བྱུང་པ་ཡིན་ན་དངུལ་ཁང་འདིའི་ནང་ལ་དངུལ་བཞག་མཁན་ད་ང་རང་ཚོ་ཕྱི་རྒྱལ་ཁག་ད་ད་ལྟའི་ཆ་ལ་ད་ཁ་སང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་གསུང་གི་འདུག་ད་ང་རང་ཚོ་ཅིག་རང་དབང་ཅན་གྱི་ལུང་པ་ལ་ཡོད་བསྡད་མཁན་བོད་པའི་གི་ད་ད་ལྟ་བོད་མི་ཡོད་བསྡད་པ་ཚོའི་གི་དཔལ་འབྱོར་གྱི་གནས་སྟངས་80%ཅིག་གི་གནས་སྟངས་ཡག་པོ་ཞེ་དྲག་ཆགས་བསྡད་ཤག་ཚང་མ་ལ་ཡ་ཁང་པ་ཡོད་པ་མོ་ཊ་ཡོད་པ་ད་ལས་ཀ་ཡག་པོ་ཡོད་པ་གནས་སྟངས་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ལྷག་པར་དུ་ད་ཕྱི་རྒྱལ་ཁག་ནང་འདུག་སེ་བཀའ་ཕེབས་ཀྱི་འདུག་དེ་གཞིར་བཟུང་གིས་ཨེ་ནི་ད་ང་རང་ཚོ་ད་ཕ་གའི་གངས་ལྗོངས་དངུལ་ཁང་ཆེན་མོ་འདི་ཕ་གའི་སྒོ་ཕྱེ་ཐུབ་པ་ཡིན་ནའི་ད་ང་རང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོས་ཀྱི་ཕ་གའི་ད་ཅིག་སོ་སོའི་གི་དངུལ་ཁང་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་གངས་ལྗོངས་དངུལ་ཁང་ཆེན་མོའི་ནང་དངུལ་བཞག་ཡ་དང་འདི་གའི་ཕ་གའི་ཚོང་ལས་ཡར་རྒྱས་འགྲོ་ཡ་ལ་ད་ང་ཚང་མས་ཕ་གའི་ཕྱར་གྲུ་མཉམ་འདེགས་ཞུ་དགོས་ཡ་ཆགས་ཀྱི་ཡོད་རེད་བ། ཞུས་བྱས་ནས་འདི་འདྲའི་གི་ཐོག་ནས་ད་དངུལ་ཁང་གི་ཐོག་ནས་ལོ་ལ་ཡོང་འབབ་ཆེན་པོ་བྱུང་ནས་ཡོང་འབབ་ཡག་པོ་བྱུང་། དཔལ་འབྱོར་འདི་ཡར་རྒྱས་ཕྱིན་བྱས་ནས་རང་ཁ་རང་གསོ་ཐུབ་ཡ། ད་དེ་འདྲའི་གི་ད་སྔས་མ་ལས་འཆར་ཡོད་བསྡད་པ་འདི་གས་ཡང་ཅིག་ཕ་གའི་ལས་འཆར་དེ་དེ་སྔ་འགོ་བཙུགས་མཁན་ཁོང་རྣམ་པ་ཚོ་ཡིན་དུས་ནི་ད་རན་ལས་འཆར་འདི་ཡ་ད་གངས་ལྗོངས་དངུལ་ཁང་ཆེན་མོ་འདི་ཡར་བླངས་བྱས་ནས་འདི་ཕྱག་ལས་འགོ་བཙུགས་ཐུབ་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་རེད། ད་དེ་བཞིན་གྱི་ད་ང་རང་ཚོ་དཔྱ་ཁྲལ་རེད། དཔྱ་ཁྲལ་ཡིན་པ་ཡིན་ནའི་ད་དཔྱ་ཁྲལ་འདི་གས་ད་བཀའ་ཤག་རིམ་པས་བྱས་ནས་དཔྱ་ཁྲལ་སྤར་ཡ་ལ་སོགས་པ་ནི་བོད་མི་ཡོངས་སུ་རྫོགས་པ་ལ་ཡང་དཔྱ་ཁྲལ་ལག་དེབ་ཕུལ་ཡ་ལ་སོགས་པ་འདི་འདྲའི་གི་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ཡང་དཔྱ་ཁྲལ་གྱི་ཐོག་ནས་ཐབས་ཤེས་ཕ་གའི་ང་རང་ཚོ་ཅིག་དཔལ་འབྱོར་ཐབས་ཤེས་བྱེད་ཡ་དང་མི་མང་གི་ཕ་གའི་ ཕ་གའི་ག་རེ་ཟེར་དགོས་རེད། ཞབས་བསྐུལ་དང་། ཨེ་ནས་ཕ་གའི་མི་མང་གི་ཕ་གའི་ག་རེ་ཟེར་དགོས་རེད། ཡིད་ཆེས་དེ་འདྲའི་སླེབས་ཐུབ་པ་ཡིན་ན། ཨེ་ནས་ཡང་དེ་མི་མང་གི་དཔྱ་ཁྲལ་ལས་ལྷག་ག་ཕུལ་མཁན་ཕལ་ཆེར་ད་དཔལ་འབྱོར་གྱི་ཐོག་ལ་ཐུགས་ཕན་ཞེ་དྲག་གསོས་པར་བསམ་གྱི་འདུག་ད་འདི་ངས་དཔེ་མཚོན་ཞུ་གི་ཡིན། ཡང་འདི་ཁྱེད་རང་ག་འདྲ་ཤེས་དགོས་ཟེར་ན། དཔེ་མཚོན་འདི་ག་རེ་ཞུ་ཡིན་ན། ད་ལྟ་ད་2010ནས་རེད། བཀའ་ཤག་གོང་མ་གོང་མའི་གོང་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ནས། འདི་སྔོན་ལ་ད་ང་ཡ་གི་རྡ་རམ་ས་ལ་ཡ་ད་ལྟ་བོད་རང་དབང་བདེན་པའི་ལས་འགུལ་ཞུ་གི་འདུག་བ། རང་བཙན་ཚོགས་ཆུང་ཞུ་གི་ཡོད་རེད། འོ་ད་གང་ཅི་དེ་ལ་ཡ་ད་ཅིག་གི་1900 ད་གང་ཅི་90 གོ་གྲངས་ནས་རེད་པ། ང་རང་ཚོ་ད་ཨ་རི་1000ཕེབས་ཡ་སྐབས་ནས་བྱས་ནས་ད་ཡ་གི་རྡ་རམ་ས་ལ་ཡ་དེའི་སྐབས་དེ་ལ་ཡ་ད་ང་རང་ཚོ་བོད་རང་དབང་བདེན་པའི་ལས་འགུལ་ནང་ལ་ཡ་ཕྱག་ལས་འོས་བསྡུའི་ལམ་ནས་ཕེབས་ཀྱི་ཡོད་དུས་ཕྱག་ལས་གནང་མཁན་དང་ཨེ་ནས་ཅིག་འོས་བསྡུའི་འོས་ཤོག་ཐོན་བསྡད་པ་ཡིན་ནའི་ཨེ་ནས་མང་པོ་ཅིག་ད་ཕྱི་རྒྱལ་ལ་ཕེབས་ཡ་དང་ཨ་རི་ལ་ཕེབས་ཡ་དང་མང་པོ་ཅིག་གྲ་སྒྲིག་བྱེད་དགོས་ཡོད་དུས་ཨེ་ནས་འདི་འདྲའི་གི་ད་ཅིག་ཡ་གི་ཅིག་ཕྱག་ལས་གནང་མཁན་ཏོག་ཙམ་སྐུ་ངལ་འདྲ་འཕྲད་པ་རེད་མེད་འགྲོ། བྱས་ཙང་ཨེ་ནི་ཅིག་ང་ཉི་མ་ཅིག་ད་ལྟ་འདིའི་སྐབས་དེ་ང་ཚོའི་རྡ་རམ་ས་ལ་ས་གནས་བདེ་དོན་གྱི་སྐུ་ངོ་དེ་སྐུ་ངོ་ཟླ་བ་ཚེ་རིང་ལགས་རེད། ད་ལྟ་སྤྱི་འཐུས་ཟླ་བ་ཚེ་རིང་ལགས། ཨེ་ནི་ཁོང་རང་གིས་དུ་བ་ལན་འདྲ་ཞིག་བཏང་གནང་བྱས་ནས་ཨེ་ནི་ཡིག་ཚང་ཤོག་བྱས་ནས་ཚུར་སྐད་བཏང་གནང་སོང་བ། སྐད་བཏང་གནང་བྱས་ནས་ཨེ་ནི་ཁོང་རང་གིས་ཕ་གི་ཨེ་ད་ཕ་གི་བོད་རང་དབང་བདེན་པའི་ལས་འགུལ་དཔྱ་ཁྲལ་ང་ཚོ་ཕ་གི་ག་རེ་ཟེར་དགོས་རེད། ལག་དེབ་དེ་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་གྱི་ཨེ་ནི་དཔྱ་ཁྲལ་དཔྱ་དངུལ་བསྡུ་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། དེ་འདྲའི་གི་ཐོག་ནས་ད་ཁྱེད་རང་ལ་ཡིན་པ་ཡིན་ནའི་འདིའི་ནང་ལ་ད་འོས་ཤོག་མང་ཉུང་མེད་པའི་འོས་ཤོག་འདུག་ད་རིམ་པས་བྱས་ནས་རྩེ་བཏོག་བྱས་ནས་ཨེ་ནི་ཕ་གི་འབྲེལ་བ་བྱེད་དུས་ཨེ་ནི་མང་པོ་ད་མང་ཆེ་ད་ཕ་གི་ཁོ་ལས་ཀ་མང་སོ་སོའི་སྒེར་གྱི་དང་གནད་དོན་ཆེན་པོ་དེ་འདྲ་མང་པོ་ཞིག་ཡོད་དུས་ཨེ་ནི་འདུག་སེ་རིམ་པས་དགོངས་པ་ཞུ་གི་འདུག་ད་ཁྱེད་རང་གི་ཕ་གི་མཚམས་ལ་སླེབས་སོང་། སོང་ཙང་ཨེ་ད་ཁྱེད་རང་གི་ཕ་གི་ལས་ཀ་དེ་ཚོ་ལྷག་བསམ་རྣམ་དག་དྲང་པོ་ཨེ་ནི་ཕ་གི་སྤྱི་པ་ལ་ཞབས་ཕྱི་ཞུ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བྱས་ནས་ཁོང་ངམ་འདུག་གསུངས་སོང་གསུངས་བྱས་ནས་ཨེ་ནི་ད་ཁྱེད་རང་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་ནས་འདུག་བཀའ་ཕེབས་བྱས་ནས་ཨེ་ནི་ཕ་གིར་ད་གོ་སྐབས་ཅིག་ཕ་གིར་གནང་དུས་ཨེ་ནི་ཡིན་ད་ཡིན་བྱས་འདུག་ཞབས་ཕྱི་ཞུས་ནས་ད་དུས་ད་ལྟ་ཡིན་ནའི་ད་སྐུ་ངོ་ཕ་གིར་ཟླ་བ་ཚེ་རིང་ལགས་ཟེར་དགོས་རེད་པ། དེའི་སྐབས་སྐུ་ངོ་བདེ་དོན་ཁོང་གིས་བསླབ་བྱ་གནང་བཞག་རྒྱུ་དེ་གའི་སེམས་ལ་བཞག་ནས་ད་ག་དུས་ཡིན་ནའི་ཁ་རི་ཁ་ཐུག་འདྲ་པོ་ཅིག་དང་བླ་མ་དཀོན་མཆོག་འདྲ་པོ་ཅིག་དང་དྲང་པོ་དྲང་བཞག་འདྲ་པོ་ཅིག་བྱེད་ཀྱི་འདུག་འབད་བརྩོན་བྱེད་བསྡད་ཀྱི་ཡོད། སོང་ཙང་འདིའི་སྐབས་དུ་བ་ལ་ད་ལྟ་ད་ཕ་གའི་2010རེད་པ། 10གི་ནང་སྐབས་དུ་བ་ལ་ཡིན་པ་ཡིན་ནའི་ད་ལྟ་2001ནས་10བར་དུ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཕ་གའི་འཛིན་སྐྱོང་སྐབས་གཉིས་བཀའ་བློན་ཁྲི་པ་ཕེབས་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི། འདིའི་སྔོན་ལ་ད་ལྟ་ཡིན་ནའི་རེད། སྐབས་དེའི་གི་ཕྱག་ལས་གནང་བའི་ནང་ལ་ཡིན་པ་ཡིན་ནའི་རེད། རྡ་རམ་ས་ལ་ཡང་མི་མང་གིས་ད་ལྟ་དེ་དུས་དཔྱ་ཁྲལ་དེ་ཕལ་ཆེར་46རེད་ཤག 36དེ་ཕ་གའི་དཔྱ་ཁྲལ་བྱས་ཟས་བཅད་10བྱས། ད་ཡིན་པ་ཡིན་ནའི་མི་མང་མང་པོ་ཞེ་པོ་ཅིག་ལྷག་པར་དུ་སྐུ་བགྲེས་པ། ཨེ་ནི་དེ་ནས་དམག་མི་ཟུར་པ་ལ་སོགས་པ་དེ་མང་པོ་ཅིག་གིས་ད་ལྟ་དེབ་རྒྱ་སྨུག་ཅིག་ཡོད་རེད། དང་བླངས་ཞལ་འདེབས་དེབ་རྒྱ་སྨུག་ཅིག་འོ་འདི་གི་མང་པོ་ཅིག་ལ་འདི་དེབ་རྒྱ་སྨུག་དེ་འདུག་དེའི་ནང་ལ་ཡང་དེ་ཁོང་རྣམ་པ་ཚོས་ལོ་ལ་སྒོར་མོ་500ད་དཔྱ་ཁྲལ་འདི་ད་46རེད་པ། ཁོང་རྣམ་པ་ཚོས་སྒོར་མོ་500དང་250དང་འགའ་ཤས་1000དང་ད་འདི་འདྲའི་ཕུལ་མཁན་མི་མང་པོ་ཞེ་པོ་ཅིག་འདུག་བྱས་ནས་ཁོང་རྣམ་པ་ཚོས་ད་ལོ་ལྟར་ད་ང་རང་ཚོ་གི་ད་ཅིག་ཕ་གི་ཅིག་གི་ག་རེ་ཟེར་དགོས་རེད། བསྲི་ཚགས་བྱས་པའི་དངུལ་ཡིན། ད་དེ་འདུག་སེ་ང་རང་ཚོ་བོད་མིའི་སྒྲིག་འཛུགས་བོད་གཞུང་ཟེར་དགོས་རེད་པ། སྐབས་གཅིག་ལ་དེ་ལ་ཡང་ཕུལ་གི་ཡོད། ད་ག་རང་ཕུལ་གི་ཡིན་བྱས་འདུག་གསུང་གི་འདུག་གསུང་བྱས་ད་དེ་ཚོ་དངོས་སུ་ང་ཚོས་མཐོང་ཕ་གི་ག་རེ་ཟེར་དགོས་རེད། ཁོང་རྣམ་པ་ཚོས་ཀྱི་དང་བླངས་ཞལ་འདེབས་དེ་གའི་ཞུས་ལག་དེབ་ནང་ལ་ཊི་ཀ་སྦྱར། དེ་འདྲས་བྱས་ནས་ཡང་ཁོ་ཕ་གི་པེག་ཊི་ཀལ་ཟེར་བ་རེད་བ། དབྱིན་ཇི་ཡིན་ན་དེ་འདྲས་བྱས་བསྡད་པའི་གི་ང་ཚོ་ཉམས་མྱོང་ཞུ་དགོས་པ་རེད། འདི་ཡིན་དུས་འོ་འདུག་བྱས་ནས་དངུལ་ཕུལ་མཁན་ག་ལ་གང་འཚམ་མང་ཐག་ཆོད་འདུག་ད་ཡིན་པ་ཡིན་ནའི་འདིའི་སྐབས་ལ་ཡ་ད་བཀའ་ཤག་2001་ནས་10་གི་ད་ཕ་གའི་བཀའ་བློན་ཁྲི་པ་སྐབས་གཉིས་ཕེབས་པའི་གི་སྐབས་གཉིས་པའི་སྐབས་ལ་ཡ་ཨེ་ནི་ཕ་གའི་སྒྲིག་གཞི་གསར་པ་ཞིག་བཟོས་གནང་སོང་བ། ཨེ་ནི་འདིའི་སྐབས་དེ་སྒྲིག་གཞི་དེ་ག་རེ་བཟོས་གནང་ཡོད་རེད་ཟེར་ན། ཕམ་ཤོག་རྒྱག་ཡག་དེ་འདྲ་འདུག་ཕམ་ཤོག་རྒྱག་ཡག་འདུག་བྱས། ཨེ་ནི་གཅིག་གིས་མི་གཅིག་གང་བྱས་མི་ལོ་གཅིག་ལ་ཡ་ཡོང་འབབ་སྒོར་མོ་100000་ཡོད་པ་ཡིན་ན། ཨེ་ནི་100000་འདི་ལ་བལྟས་ནས་ཨེ་བརྒྱ་ཆ་མར་ཕབ་བྱས་ནས། ཨེ་འདི་འདྲས་ཀྱི་ཨེ་ནི་ཕ་གའི་དང་བླངས་ཞལ་འདེབས་ཕུལ་ཡ་ལ་སོགས་པ་ད་འདི་འདྲས་ཀྱི་ལས་འཆར་ཅིག་བཀོད་གནང་བ་རེད། ད་ཡིན་ཡང་ཀུན་སློང་དང་ཕ་གའི་ལས་འཆར་དེ་ཚོ་ཡང་དག་པ་རེད། ད་ང་རང་ཚོ་མི་མང་ཚོས་ཀྱི་ངོས་ལེན་བྱས་ལྷག་བསམ་འཁེལ་བ་ཡིན་ན། ཨེ་ག་རེ་ཡིན་ཟེར་ན། ད་མི་མང་ཚང་མ་ལ་ཡོང་འབབ་འདྲ་ཏོག་ཙམ་ཏོག་ཙམ་ཡོད་དུས། ཨེ་ནི་ཁོ་ཕ་གའི་ཆ་ཚང་གི་ད་ཕ་གའི་དང་བླངས་ཞལ་འདེབས་དེ་ངས་ཤུགས་ཅིག་བསྐྱོན་ན་བསམ་པའི་དགོངས་པ་བྱུང་བ་རེད་དེ། ཡིན་པ་ཡིན་ནའི་ད་ཕམ་ཤོག་རྒྱག་ནས་ཁྱེད་རང་ལ་ལོ་གཅིག་ལ་600000་ཡོད་པ། ཡོང་འབབ་6000000་ཡོད་པ་ཡིན་ན། ཨེ་ཁྱེད་རང་གི་ཕ་གའི་ག་རེ་ཟེར་དགོས་རེད། སྒོར་མོ་ལོ་གཅིག་ནང་ལ་སྒོར་མོ་ད་120་རྒྱབ་ཤོག་ཟེར་ཡ་འདྲ་བོ། ཨེ་ནི་120་རྒྱབ་པ་ཡིན་ན། ཨེ་ནི་ཁྱེད་རང་ལོ་གཅིག་ནང་ལ་ཡོང་འབབ་སྒོར་མོ་60000་ཡོད་པའི་ཕ་གའི་ངོས་འཛིན་བྱེད་དགོས་ཡ་དང་། ད་འདི་འདྲས་ཀྱི་ཡོང་འབབ་ཀྱི་ཕམ་ཤོག་ཅིག་བཟོས་གནང་སོང་བ། ད་དེའི་རྗེས་ལ་ད་ང་ཚོ་ཕ་གའི་དངོས་སུ་ལས་ཀ་བྱེད་དགོས་ཡོད་དུས་ཙམ་པས། ཨེ་ནི་དང་བླངས་ཕུལ་བསྡད་མཁན་དེ་ཚོ་ལ་ཨེ་ནི་ཁོ་རང་ཚོས་ད་དམག་མི་ཟུར་པ་དང་མི་ཧྲེང་པོ་དང་དེ་འདྲས་ད་ཅིག་ཁྱིམ་ཚང་ཡོད་མཁན་དང་དེ་འདྲས་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོས་དང་བླངས་ཞལ་འདེབས་དེ་འདུག་ཕུལ་ཡོང་དུས། ཨེ་ནི་ཁྱེད་རང་ལ་ཡོང་འབབ་ག་ཚོད་ཡོད། ཨེ་ཡོང་འབབ་འདི་ལ་ད་ཡོང་འབབ་100000་ཡོད་ན་འདི་ལ་ཡ་དངུལ་ད་ག་ཚོད་ཕུལ་དགོས་འདུག་ཕམ་ཤོག་འདི་གས་རྒྱག་ནས་འདི་བྱེད་དགོས་འདུག་ད་འདི་ཕ་གའི་སྒྲིག་གཞི་གཏན་འབེབས་རེད་བྱས་ནས་ཁོང་རྣམ་པ་ཚོ་ལ་འགྲེལ་བཤད་ཞུ་ཡ་དེ་ང་ཚོ་ལས་འགན་ཆགས་འགྲོ་གི་རེད་བ། ད་ང་ཚོས་འགྲེལ་བཤད་འདུག་ཞུས་པའི་སྐབས་ལ་ཡ་ཨེ་ནས་ཁོང་རྣམ་པ་ཚོས་ཀྱི་འོ་ད་ཐུགས་རྗེ་གཟིགས། ད་འདི་འདྲ་ཡིན་ན་དེ་ཕུལ་གི་མེད། ང་ཚོ་ཡོང་འབབ་ཁྱོན་ནས་མེད། ཁ་ཤས་ཀྱིས་ད་ང་ཚོ་མཚམས་མཚམས་ལ་སུའེ་ཊར་ཚོང་བརྒྱབ་ནས་ཏོག་ཙམ་དགུན་ཁ་མཚམས་རེ་ཡོང་གི་ཡོད་རེད། མཚམས་རེ་ཡོང་གི་ཡོད་མ་རེད། གཏན་འཇགས་དེ་འདྲ་ཡོད་མ་རེད། འདི་ཡིན་དུས་ཙམ་པས་ཨེ་ནི་དེ་འདྲས་ཀྱི་ཨེ་ནི་ཕ་གའི་ཕམ་ཤོག་རྒྱག་དངུལ་ཕུལ་བྱས་པ་ཡིན་ན། ད་དེ་འདྲ་ང་ཚོ་ཕ་གའི་དཀའ་ལས་ཁག་པོ་ཞེ་དྲག་བྱེད་ས་རེད། ཨེ་ནི་ཐུགས་རྗེ་ཆེ། ད་དཔྱ་ཁྲལ་རང་ཕུལ་གྱི་ཡིན་ཟེར་ནས། ད་སྡུག་སྡུག་སྡུག་བྱས་ནས་གཞུག་གུ་ལ་ད་ལྟ་དང་བླངས་ཞལ་འདེབས་ཕུལ་མཁན་ཧ་ལམ་མཚམས་ཆད་པ་རེད། སོང་ཙང་ངས་འདི་དེ་རིང་ག་ཅན་ཞུ་གི་ཞུས་པ་ཡིན་ན། ད་ཕ་གའི་གལ་སྲིད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཕ་གའི་ད་སྲིད་སྐྱོང་ལ་ཕེབས་བྱས་ནས། ཨེ་ནས་ད་དཔལ་འབྱོར་དང་འབྲེལ་བའི་གི་མི་མང་ནང་ལ་ཞབས་སྐུལ་ཞུ་གི་ཡིན་ཟེར་ནས་ཁོང་གི་དགོངས་པ་ཡོད་དུས་ཙམ་པས། འདི་འདྲའི་ཐོག་ལ་ཡིན་པ་ཡིན་ནའི་ཐབས་ཤེས་ཅིག་གནང་པ་ཡིན་ན། ད་གང་བྱས་ཕམ་ཤོག་རྒྱག་ཡ་ལ་སོགས་པ་འདི་འདྲ་མེད་པ་བྱས། མི་མང་རང་གི་ཐོག་ནས་ཨེ་ནི་ཕ་གའི་འབོད་སྐུལ་ཞུས་བྱས་ནས་དང་བླངས་ཞལ་འདེབས་འདུག་ཞུས། ཨེ་ནི་དེབ་འདི་ལ་ཡ་དེབ་ཟུར་དུ་ཅིག་གནང་པ་ཡིན་ན། ཨེ་འདི་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་གྱི་འདུག་གཅིག་འདི་རེད་ཤག་གཉིས་པ་དེ་ལ། ད་ད་ལྟ་དཔེར་ན་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན། ད་ལྟ་བུ་ལུ་བུག་ཟེར་དེབ་ག་རེ་བུ་ལུ་སྔོན་པོ་རེད་པ། སྔོ་ནག་འདྲ་པོ་ཅིག་ཡོད་རེད། ད་འདི་སྐུ་ཚབ་དོན་གཅོད་བརྒྱུད་ནས་ད་ང་རང་ཚོ་ཅིག་དཔེར་ན་ད་ཕྱི་རྒྱལ་རྒྱལ་ཁབ་ག་འདྲ་ཅིག་ལ་ཡིན་པ་ཡིན་ནའི། ད་དཔེར་ན་ཨ་མི་རི་ཀ་ཆ་བཞག་པ་ཡིན་ན། འདི་གས་ཡང་ང་རང་ཚོ་བོད་པ་ཚོ་ལ་ཕུལ་གྱི་ཡོད་རེད། ག་རེ་ཡིན་ཟེར་ན། བུ་ལུ་བུག་འདི་ཁ་སང་དང་བླངས་ཞལ་འདེབས་རེད། ཕྱི་རྒྱལ་ཁག་གི་ད་ང་རང་ཚོ་ལ་ཡང་དང་བླངས་ཞལ་འདེབས་ཕུལ་ཡ། ད་ཡིན་པ་ཡིན་ནའི་ད་ང་ཚོ་ད་བོད་པ་ཡིན་པའི་ཆ་ནས་ང་ཚོ་ལ་ཡང་གི་རིན་བུག་ལག་དེབ་ལྗང་ཁུ་ཡོད་རེད། དཔྱ་ཁྲལ་ལག་དེབ་ཡོད་རེད། འདི་ང་རང་ཚོ་བོད་པ་ཡིན་པའི་ཆ་ནས་རེད། ད་ང་ཚོ་བོད་པ་ཡིན་པ་རེད་དེ། ཡིན་ནའི་ད་ལྟ་ཨ་མི་རི་ཀའི་མི་སེར་ཆགས། ད་རྒྱལ་ཁབ་གཞན་ཅིག་མི་སེར་ཆགས་མི་ཅིག་ཡིན་པའི་ཆ་ནས། ཡང་རྒྱལ་ཁབ་གཞན་གྱི་མི་དེའི་གི་ཡིན་པའི་ཆ་ནས། ཨེ་ནི་ཡང་ང་རང་ཚོ་བོད་པའི་སྒྲིག་འཛུགས་འདི་ལ་ཡང་ཞལ་འདེབས་གནང་ཡག་གི་ཕ་གི་ལམ་ཁ་འདི་ལ་ད་ལྟ་ད་བུ་ལུ་བུག་བྱས་ནས་ཅིག་ཕ་གི་ཡོད་པ་ད་དེ་སྔ་ནས་ཡོད། ད་བཀའ་ཤག་གོང་མ་གོང་མ་ནས་ཡིན་པ་ཡིན་ནའི་ད་ཨ་རིའི་ནང་འདུག་ཆགས་བསྡད་ཤག་ འདི་ཡིན་དུས་ཙམ་པས་ད་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་མི་མང་ལ་གོ་སྐོན་སློབ་གསོ་དང་གསལ་བཤད་འགྲེལ་བཤད་གནང་བྱས་ནས་ད་དཔལ་འབྱོར་འདུ་འགོད་བྱེད་ཡ་ལ་ཐབས་ལམ་ཡོད་བསྡད་པ་ཞིག་རེད་ཤག་ཨ་ནི་དེ་དེ་བཞིན་གྱི་ད་ང་རང་ཚོ་ཕ་གའི་སྐུ་ཚབ་དོན་གཅོད་ད་སྐུ་ཚབ་དོན་གཅོད་ཡུ་རོབ་ཡིན་པ་ཡིན་ནའི་རེད། ད་ཕ་གའི་ད་ལྷོ་ཨ་ཕི་རི་ཀ་ཡིན་པ་ཡིན་ནའི་རེད། ག་འདྲའི་འདྲ་པོ་ཞིག་ཡིན་པ་ཡིན་ནའི་ཨ་མི་རི་ཀ་ཡིན་པ་ཡིན་ནའི་རེད། ཕ་གའི་དཔྱ་ཁྲལ་གྱི་ཕ་གའི་ད་ང་རང་ཚོ་ཕ་གའི་སྐུ་ཚབ་དོན་གཅོད་ནས་ཕྱག་ལས་གནང་མཁན་ཚོ་ཡིན་པ་ཡིན་ནའི་དེབ་བུ་ལུ་བུག་སི་དེབ་སྔོན་པོ་རེད་བ། འོ་འདི་ཕུལ་མཁན་དང་བླངས་ཞལ་འདེབས་ད་ཕྱི་རྒྱལ་གྱི་མིང་ཐོག་ནས་ཕུལ་མཁན་བོད་པ་སུ་འདྲ་པོ་ཞིག་ཡིན་པ་ཡིན་ནའི་དེ་ཚོ་ལ་ལོ་གཅིག་ཕ་གའི་ཞབས་སྐུལ་ཞུས་ཨ་ནི་ཕྱག་དངུལ་ཞིག་ཕུལ་ཨ་ནི་དེའི་རྗེས་ལ་ཡ་ཨ་ནི་མཇུག་འདེད་དེ་ཡིན་གཅིག་མིན་གཅིག་ཡག་པོ་གནང་དགོས་འདུག་བསམ་གྱི་འདུག་མཇུག་འདེད་དེ་ཡག་པོ་ཞིག་གནང་། ཨ་ནི་ད་ག་ནང་བཞིན་གྱི་ད་མི་ཕ་གའི་ཁ་གྲངས་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་གས་ལས་མི་ས་གནས་ས་ཐོག་ལ་ཡང་སྐབས་སྐབས་དུ་བ་ཆེ་བསྟོད་འདྲ་པོ་ཞིག་གནང་པ་ཡིན་ན་ངའི་མི་མང་མང་པོ་ཞེ་པོ་ཅིག་བུ་ལུ་བུག་འདི་ཧ་ལམ་ད་ཨ་རིའི་ནང་ལ་ཕ་གའི་མི་སྟོང་ཕྲག་འགའ་ཤས་ཅིག་ལེན་པ་ཡིན་ན་ཐུགས་ཕན་ཞེ་པོ་ཅིག་གསོས་དགོས་བསམ་གྱི་འདུག་ད་དཔེར་ན་སྔས་མ་ང་དེ་ཝ་ཤིང་ཊོན་ཌི་སི་གི་དཔྱ་ཁྲལ་གྱི་ལས་ཀ་ལོ་6་བྱས་པ་རེད། འདིའི་སྐབས་ལ་ཡིན་པ་ཡིན་ནའི་ད་ལྟ་བུ་ལུ་བུག་དེ་ང་རང་ཚོ་བོད་པ་ལ་ཕུལ་ཐུབ་ན་ཡག་པོ་འདུག་བྱས་ནས་སྐུ་ཚབ་དོན་གཅོད་རང་ལ་བཅར་བྱས་ནས་ངས་ཀྱི་དེབ་10་ཅིག་ཞུས་པ་ཡིན། དང་པོ་ངས་ཚོད་ལྟ་བྱེད་ཀྱི་ཡིན་ཟེར་ནས་དེབ་10་ཅིག་10་ཅིག་ཞུས་བྱས་ནས་ད་དེ་ང་ཚོ་ཕ་གའི་ལས་ཡུན་ཕ་གའི་རྫོགས་ག་ལ་ག་འདྲ་བ་རེད། བྱས་ནས་དེབ་གསུམ་ཅིག་ད་ང་ཚོ་དེ་ལ་ཕུལ་ཡོད་རེད། ད་ལྟ་ང་ཚོ་དེ་དེབ་གཅིག་ད་ལྟ་ང་ཚོའི་དེ་ལ་ཡ་ཚོང་ལས་ཀྱི་ཕ་གའི་སོ་སོ་སྒེར་གྱི་ལས་ཀ་བྱེད། ཕྱི་རྒྱལ་མི་ལ་ལས་ཀ་སྤྲད་བྱས་ནས་ལས་ཀ་བྱེད་མཁན་གྱི་ད་ལྟ་ཕ་གའི་ད་སྒེར་གྱི་ཚོང་པ་ཅིག་ཡོད་རེད། འདིའི་ནང་ལ་ཡ་ད་ལྟ་གཅིག་འདི་ད་ངས་མཚན་ཞུས་ནས་མ་འགྲིག་གི་མི་འདུག་གཅིག་འདི་ད་ལྟ་ང་རང་ཚོ་ཤེས་རིག་བཀའ་བློན་ཟུར་པ་དངོས་གྲུབ་ཚེ་རིང་ལགས་ཀྱི་བུ་འཇིགས་མེད་ལགས་ཟེར་ཡ་ཞིག་ཡོད་རེད། ཁོང་རང་རེད། གཅིག་བྱས་ད་ག་ནང་བཞིན་གྱི་ཡང་ཁོང་གི་ཕ་གའི་རོགས་པ་དང་ཁོང་དང་ད་ཁོང་ཚོ་པར་ཊི་ནར་ཟེར་དོ་ཨིན་ཇི་གི་ད་ཁོང་ཚོ་ཚོང་འབྲེལ་གྱི་ཡང་ཕྱག་སྦྲེལ་ད་ལྟ་ད་གང་བྱས་དར་རྒྱས་ཟེར་ཡ་ཅིག་ཡོད་རེད། བསྟན་འཛིན་དར་རྒྱས་མིན་འགྲོ། དར་རྒྱས་ཟེར་ཡ་ཅིག་བྱས་ནས་འོ་ད་ཁོང་རྣམ་པ་གཉིས་ལ་དེབ་རེ་ཕུལ་ཡོད་རེད། ད་ག་ནང་བཞིན་གྱི་ད་དེབ་གཅིག་ད་ལྟ་ངའི་བུ་བསྟན་འཛིན་སྟོབས་ཆེན་ལ་འདུག་སེ་ཕུལ་བཞག་ཡོད། འདི་ཡིན་དུས་ཙམ་ནས་ད་ཁོང་རྣམ་པ་ཚོས་ཕྱག་དངུལ་ད་ཕ་གའི་བུ་ལུ་བུག་ནང་ལ་འདུག་སེ་ཕུལ་གྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་འདི་ཕ་གའི་ལོ་རེ་ལོ་རེ་མཇུག་འདེད་བྱེད་ཡ་དང་ད་ག་ནང་བཞིན་གྱི་ཅིག་ས་གནས་ས་ཐོག་གི་བོད་རིགས་སྤྱི་མཐུན་ཚོགས་པ་ག་འདྲས་ཅིག་ཡོད་པ་ཡིན་ནའི་སྐུ་ཚབ་དོན་གཅོད་ནས་ད་བུ་ལུ་བུག་ཡོད་མཁན་མི་འདི་འདྲས་ཅིག་ཡོད་རེད། ད་འདི་གི་ཕྱག་དངུལ་ཡང་བསྡུ་དགོས་འདུག་ཟེར་ལིསི་འདྲ་པོ་འདི་འདྲས་ད་ལོ་རེ་རེ་ཐེངས་མ་རེ་རེ་ཁོང་རྣམ་པ་ཚོ་ལ་ཕ་གའི་ཡང་མེད་ན་ད་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་འདི་ལོ་གཉིས་གཉིས་ཕྱག་ལས་གནང་གི་ཡོད་དུས་ལོ་གཉིས་ལ་ཐེངས་གཅིག་འགོ་བཙུགས་པ་དང་བུ་ལུ་བུག་གི་མི་འདི་འདྲས་ཅིག་ཡོད་རེད། འདི་གས་ཁྱེད་རང་ཚོ་འབྲེལ་བ་བྱེད་ཤོག་ཨ། དངུལ་བསྡུས་ཤོག་ཨ་བྱས་ནས་འདི་འདྲས་ཅིག་ཕ་གའི་འབྲེལ་བ་གནང་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་བསམ་གྱི་འདུག་ག་རེ་ཞུས་པ་ཡིན་ན་ད་ངས་ང་ཕ་གའི་འཁྱུར་ཚར་བའི་རྗེས་ལ་ཡ་ད་ལྟ་བུ་ལུ་བུག་ཡོད་བསྡད་པ་ཁོང་རྣམ་པ་ཚོས་ཀྱི་ཕ་གའི་ང་ལ་སྐད་ཆ་དྲི་ཡ་དང་ཨ་ནི་ངས་ཀྱི་ཁོང་རྣམ་པ་ཚོ་ལ་ད་ག་འདྲས་གནང་དགོས་ཟེར་དུས་ད་ལྟ་ང་འགན་ལེན་འདྲ་པོ་དང་ཕ་གའི་ཅིག་ཕུལ་ས་འདྲ་པོ་ཞིག་རག་མ་སོང་ཟེར་འདུག་གསུང་གི་འདུག་ད་འདི་ཕལ་ཆེར་ད་ཕུལ་གྲུབ་པ་ཅིག་ཁོང་རྣམ་པ་ཚོས་ཕལ་ཆེར་ད་ཐབས་ཤེས་གནང་གི་ཡོད་དུས་ཕུལ་ཡོད་ཀྱི་རེད། སོང་ཙང་འདི་འདྲའི་གི་ཐོག་ནས་ད་ང་རང་ཚོ་དཔལ་འབྱོར་འདུ་འགོད་བྱེད་ཡག་གི་ཐབས་ཤེས་ད་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་ཞིག་རེད་ཤག་སོང་ཙང་ད་འདི་ལས་ཀ་བྱེད་དགོས་རེད་བ། ད་གང་ཅི་ལས་ཀ་བྱས་ནས་བསམ་བློ་བཏང་མི་མང་ལ་ཕ་གའི་འདི་གའི་ཕ་གའི་ང་ཚོ་འགྲེལ་བཤད་བརྒྱབ། ཨ་ནི་ཕྱག་ལས་གནང་བའི་སྐབས་ལ་ཡིན་པ་ཡིན་ནའི་ང་རང་ཚོ་ཕ་གའི་གུ་ཡངས་པོ་དང་ཨ་ནི་ཕ་གའི་ང་ཚོ་བཙན་ཤེད་མེད་པ་བྱས། མི་མང་གི་བསམ་བློའི་ནང་ལ་ང་ཚོ་ཕ་གའི་ག་རེ་ཟེར་དགོས་རེད། དགའ་ཞེན་དང་ཨ་ནི་ཕ་གའི་བསམ་བློའི་ནང་ལ་ཡ་སེམས་ཤུགས་དང་ཨ་ནི་གཅིག་གི་ཕ་གའི་ད་གང་ཅི་མུ་མཐུད་ནས་ཕུལ་ཐུབ་ཡ་དེ་འདྲའི་ལ་ང་ཚོའི་གི་ཐབས་ལམ་ད་ཅི་གོང་དུ་ཞུས་ཡིན་པ། ད་དེ་འདྲའི་ཕུལ་མཁན་ ག་ཚོད་ཡོད་པ་ཡིན་ནའི་འདི་གས་ནས་ཡང་ལོ་གཅིག་གཅིག་ནང་ལ་ཡིན་ནའི་རེད། ལོ་གཉིས་གཉིས་ནང་ལ་ད་སྐབས་གཅིག་བོད་རིགས་སྤྱི་མཐུན་ཚོགས་པ་ལོ་གཉིས་དུས་ཡུན་ཡིན་དུས་ལོ་གཉིས་ནང་ལ་ཐེངས་གཅིག་ཅིག་ནི་མི་མང་གི་ནང་ནས་ཡང་ཁོང་རྣམ་པ་ཚོ་ལ་ཡང་ཆེ་བསྟོད་གནང་ཡ་དང་། དེ་འདྲའི་ཡོང་གི་རེད་བ། ད་དེ་འདྲའི་ང་ཚོ་ད་དེང་སང་དྲ་ལམ་གྱི་དུས་ཚོད་ཡིན་དུས་ཐབས་ཤེས་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་གནང་པ་ཡིན་ན་ཨ་རི་ནང་ལ་ད་དཔེར་ན་ཡུ་རོབ་ཁེ་ན་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་ད་ཁེ་ན་ཌ་ང་ཚོ་ཨ་རི་མཉམ་དུ་འགྲོ་བསྡད་ཀྱི་ཡོད་དུས་མི་མང་སྟོང་ཕྲག་ཁ་ཤས་བྱུང་པ་ཡིན་ན་ཕྱག་དངུལ་གྱི་ཐུགས་ཕན་ཞེ་དྲག་གསོས་སོང་བསམ་གྱི་འདུག་དེ་ཡིན་དུས་ད་དེ་ཚོ་སྐལ་རྡོར་ལགས་གནང་གི་གསུང་དུས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨེ་ནས་གཅིག་གི་ཕ་གའི་དཔལ་འབྱོར་གྱི་རྒྱབ་རྟེན་དེ་མེད་ན་མེད་ཐབས་འདྲ་པོ་ཅིག་ཡིན་དུས་ད་དེ་གའི་ཐོག་ལ་ཡ་ཁོ་རང་དགོངས་པ་ཞུ་བཞེས་ཀྱིན་གསུངས་བསྡད་པ་འདི་ལ་ངས་འཕྲོས་འདྲ་པོ་ཞིག་ད་འདུག་ཞུས་བསྡད་པ་ཡིན། ད་དེ་ནས་ད་ཕ་གའི་ང་ཚོའི་ག་རེ་ཟེར་བ་གཅིག་རྡོག་རྩ་གཅིག་སྒྲིལ་དེ་རེད་བ། ད་ང་ཚོ་རྡོག་རྩ་གཅིག་སྒྲིལ་དེ་གལ་ཆེ་ཤོས་དེ་ད་ད་ལྟ་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་གསུང་གི་འདུག་ང་རང་གིས་དུས་རྒྱུན་དུ་བསམ་བློ་ད་ག་རང་ཡིན། ད་ང་ཚོ་མགོ་ལ་བཞུགས་མཁན་ཅིག་ཡོད་རེད་བ། འདི་གི་ཡིན་གཅིག་མིན་གཅིག་མགོ་ལ་བཞུགས་མཁན་ཚོས་ཀྱི་ཕ་གའི་བཀའ་མོལ་གསུང་སྟངས། མགོ་ལ་བཞུགས་མཁན་ཚོས་ཀྱི་ཅིག་སོ་སོ་དང་སེམས་ཐག་ཉེ་བ་སོ་སོ་ལ་རྒྱབ་སྐྱོར་གནང་མཁན་ཁོང་རྣམ་པ་ཚོས་ཀྱི་ཡང་བཀའ་མོལ་སྤྱི་ཚོགས་ནང་བཀའ་མོལ་རིང་ཐུང་དང་བཀའ་མོལ་ཐལ་ཆ་དེ་འདྲ་ཡོང་བའི་སྐབས་ལ་ཡིན་ནའི་འབྲེལ་བ་གནང་བྱས་ནས་ད་དེ་འདྲའི་ཁྱོན་ནས་མ་གསུང་རོགས་གྱིས། ང་ཚོ་ཕ་གའི་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་དང་ཞི་འཇམ་པོའི་ངང་ནས་ང་ཚོ་ཕ་གའི་རྩ་དོན་གྱི་ཕྱག་ལས་གནང་ཡ་དང་མཐུན་སྒྲིལ་གཅིག་སྒྲིལ་དེ་གལ་ཆེན་པོ་ཡིན་ཟེར་བཀའ་སློབ་ཡིན་གཅིག་མིན་གཅིག་གནང་དགོས་འདུག་ད་འདི་བཀའ་སློབ་འདི་མ་གནང་བ་བྱས་ཨེ་ནི་དེའི་སྒང་ལ་ཡང་ཨེ་ནི་གཅིག་གི་སྐུ་ངོ་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་སུ་འདྲ་བོ་ཞིག་ཡིན་པ་ཡིན་ནའི་ཨེ་ནི་གཅིག་ས་གནས་མང་པོ་ཅིག་ལ་ཡང་ཕ་གའི་ད་འཚམས་གཟིགས་ཟེར་བ་རེད། ཨེ་ནི་ཕ་གའི་མི་མང་ཕ་གའི་ད་མཇལ་འཕྲད་མང་པོ་བྱུང་གི་འདུག་འདི་འདྲའི་སྐབས་ལ་ཡིན་པ་ཡིན་ནའི་ཡང་ཕ་གའི་ཅིག་ང་རང་ཚོ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་ཨེ་ནི་ཅིག་སོ་སོར་རྒྱབ་སྐྱོར་གནང་བསྡད་མཁན་ཚོ་གིས་ད་ཅིག་སྤྱི་འཐུས་ཚོས་ཁྱེད་རང་ལ་དྲི་བ་བཏང་གི་འདུག་སྤྱི་འཐུས་ཚོས་ཀྱིས་ཨེ་ནི་ཕ་གའི་བཀའ་མོལ་གསུང་སྟངས་འགྲིག་གི་མི་འདུག་དེ་འདྲའི་གསུངས་པ་ཡིན་ནའི་དེ་ཚོ་ལ་ཡིན་ནའི་འགྲེལ་བཤད་རྒྱབ། ཕ་གའི་གསལ་བཤད་གནང་དགོས་ཡ། ཨེ་འདི་ཕ་གའི་ཅིག་དམངས་གཙོའི་འགྲོ་སྟངས་དང་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་ཨེ་སྤྱི་འཐུས་ཚོས་གང་དྲི་བ་བཏང་གང་གསུངས་པ་དེ་གས་ཡིན་ནའི་ཁོ་རང་ཚོའི་ལས་འགན་དང་ཁོ་རང་ཚོའི་འགན་ཡོད་པའི་ཐོག་ནས་འགན་དེ་འཁྱེར་ནས་སེམས་འཚབ་བྱས་ནས་ཁུར་འཁྱེར་བྱས་ནས་ང་ལ་ཡང་དྲི་བ་བཏང་དགོས་པ་དེ་ཚོ་དཔེ་མི་སྲིད་ཡག་པོ་རེད། འདི་ཡིན་དུས་ཙམ་མེད་འདི་ཚོ་ལ་ཡང་ཕ་གའི་རྒྱབ་སྐྱོར་དང་ཁོང་རྣམ་པ་ཚོས་ལས་འགན་གནང་གི་ཡོད་པ་འདི་ངོ་ཤེས་པ་བྱེད་དགོས་རེད་ཟེར་ནས་འདི་འདྲའི་གི་བཀའ་སློབ་འདི་ཚོ་གནང་། ཨེ་ནི་དཔེ་བཞག་ས་འདྲ་པོ་བྱས་ན་ད་རྒྱ་གར་ནང་ལ་གཟིགས་དང་ད་ཕ་གའི་BJP་དང་ད་ལྟ་ཀོང་རེས་བར་ལ་ཡང་གནས་ཚུལ་ག་འདྲས་འགྲོ་བསྡད་ཡོད་རེད། ཨེ་ནི་མི་མང་གིས་ད་དཔེར་ན་ཀོང་རེས་ཡིན་པ་ཡིན་ན་གཞི་རྒྱ་ཆེ་བའི་བི་ཧར་དེ་ཚོའི་ནང་ལ་ཁྲོམ་གཞུང་ལ་མི་མང་གིས་ལས་འགུལ་ག་ཚོད་སྤེལ་གནང་གི་འདུག་དེ་དེ་བཞིན་གྱི་ད་ང་ཚོ་ཨ་མི་རི་ཀའི་ནང་ལ་ཡིན་པ་ཡིན་ན་ངས་འགྲེལ་བཤད་ཞུ་གི་མ་རེད། ཚང་མས་མཁྱེན་བསྡད་དགོས་པ་རེད། ཕ་གའི་ཆབ་སྲིད་ཀྱི་ཐོག་ལ་ད་ཕ་གའི་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཕ་གའི་ལས་འཆར་དེ་ཚོ་ཡག་པོ་སྒྲིག་ཡག་དང་ཡག་པོ་ཡོང་ཡག་དེ་ཚོའི་ཐོག་ལ་ཡང་ད་བསམ་ཚུལ་གོ་བསྡུར་ཡང་མཚམས་མཚམས་ལ་ཕར་ཚུར་ཚིག་མཐོ་དམན་ཡོང་གི་རེད་དེ་བཤད་རེས་གཏུག་རེས་མང་པོ་ཞིག་བཏང་དགོས་རེད་བ། དེ་གས་ཚང་མ་རྒྱལ་ཁབ་དང་མི་རིགས་དོན་དག་ལ་བཏང་གི་ཡོད་རེད་མ་གཏོགས་ཁོ་ཕ་གའི་འདུག་སེ་ཕ་གའི་སྒྲོམ་འདྲ་པོ་ཞིག་སྒྲིག་བྱས་ཕ་གའི་ཞལ་འདོན་སྐྱོར་བ་ནང་བཞིན་ད་ཕ་གའི་ཚང་མས་ཕ་ནས་དབུ་མཛད་འགོ་བཙུགས་པ་དང་ཚང་མས་དེ་དེ་བཞིན་ནོ་བྱས་ནས་ཕ་གའི་གནང་པ་ཡིན་ན་ཁོ་འཐུས་ཤོར་ཡ་དང་གཅིག་མི་གཅིག་དབང་འཛིན་དང་མི་གཅིག་གི་བསམ་བློ་མི་གཅིག་གི་དབང་ཆ་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བ། ད་ལྟ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། སོང་ཙང་ད་གཅིག་སྒྲིལ་འདི་ཕ་གའི་མགོ་ལ་བཞུགས་མཁན་སྲིད་སྐྱོང་ཡིན་པ་ཡིན་ནའི་རེད། སྐུ་ཚབ་དོན་གཅོད་ཡིན་པ་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་ནང་སྲིད་ཤེས་རིག་འཕྲོད་བསྟེན་དཔལ་འབྱོར་བདེ་སྲུང་ད་ལྷན་ཁང་བདུན་ཡོད་རེད་བ། ཁོང་རྣམ་པ་ཚོ་གི་དྲུང་ཆེ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ད་ཕ་གའི་མི་མང་ལ་ཕ་གའི་བཀའ་མོལ་གསུང་ཕྱོགས་ཀྱི་ཐོག་ནས་དགོངས་པ་རྒྱ་ཆེན་པོ་བཞེས་པ་ཡིན་ན་ང་ཚོ་མཐུན་སྒྲིལ་འདི་100%ཡོང་གི་རེད། ད་དཔེར་ན་སྔས་མ་འདས་པའི་ང་ཚོ་དཔེ་འདྲ་པོ་བཞག་པ་ཡིན་ན་ད་རྡ་རམ་ས་ལ་ཡ་གཞི་རིམ་མི་མང་ཐེངས་མ་གཉིས་ཡ་གི་ཕེབས་རེད་བ། ད་མི་མང་པོ་ཞེ་པོ་ཅིག་ ད་ཡ་གིར་ཕེབས་ནས་ཕ་གིར་ཕྱག་ལས་གནང་སྟངས་དང་རྣམ་འགྱུར་བསྟན་སྟངས་དང་སྐད་འབོད་ངོ་རྒོལ་བྱེད་སྟངས་དེ་གས་ཚང་མ་ད་ང་ཚོ་མཐོང་བསྡད་ཡོད་རེད་བ། ངས་འགྲེལ་བཤད་ཞུ་མི་དགོས་བྱས། དེ་གས་ཀྱི་ཕ་གིར་ད་དོན་དག་ད་ལྟ་ལག་པ་ལ་ལེན་ཡག་དེ་ནི་ད་དགྲ་དགའ་གཉེན་སྡུག་ཆགས་བསྡད་ཡོད་རེད། ད་རྒྱ་ནག་དམར་པོའི་གཞུང་དང་འཐབ་ཕྱོགས་གཅིག་སྒྲིལ་གྱི་ད་བོད་ནང་ལ་ཡོད་མཁན་གྱི་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཕ་གིར་ཉམས་ཞིབ་དང་རྒྱུན་དུ་དོ་སྣང་གནང་མཁན་ཚོ་ཁོང་རྣམ་པ་ཚོ་དགའ་པོ་བྱེད་ཡ་དང་། ད་ང་རང་ཚོ་དངོས་གནས་ཅིག་བོད་མི་བོད་ནང་ལ་ཡོད་མཁན་རེད། ད་ག་ནང་བཞིན་གྱི་རང་དབང་ཅན་གྱི་ལུང་པ་ལ་ཡོད་མཁན་བོད་མི་ད་བརྒྱ་ཆ་མང་བ་བརྒྱ་ཆ་98ང་རང་ཚོ་བཀའ་མོལ་མ་གསུངས་ནས་དབུ་བ་དཔུང་འདེགས་ཞུ་བསྡད་མཁན་མང་པོ་ཅིག་གི་སེམས་ལ་ཕོག་ཐུག་དང་སེམས་ཕ་གིའི་བློ་ཕམ་དང་སེམས་པ་སྐྱོ་དགོས་ཡག་གི་གནས་ཚུལ་འདྲ་པོ་བྱུང་ཡོད་རེད་བ། ད་དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི་སྐུ་ངོ་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ད་ད་ག་ནང་བཞིན་གྱི་ད་ད་སྔ་ཡིན་པ་ཡིན་ན་སྲས་མོ་རིན་ཆེན་མཁའ་འགྲོ་ལགས་འདུག་སེ་ཕེབས་བསྡད་ཀྱི་འདུག་བ། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ད་ད་ག་ནང་བཞིན་གྱི་ད་དངོས་གནས་ཅིག་ད་ང་རང་ཚོ་ཅིག་གི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡ་དེ་ད་ང་རང་ཚོ་ད་ལྟའི་ཆ་ལ་ཡ་ད་ཅིག་ཨ་མ་ལྷ་ལྕམ་སྐུ་ཞབས་ལགས་རྗེ་བཙུན་པད་མ་ལགས་འདུག་ཆགས་བསྡད་དགོས་རེད། ད་དེ་དང་དེ་བཞིན་པའི་གི་ད་ཕ་གི་ང་རང་ཚོའི་ཕ་གི་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཡིན་པ་ཡིན་ནའི་རེད། ད་ཁོང་རྣམ་པ་ཚོས་གི་ཕ་གི་བཀའ་སློབ་གནང་ནས་མི་མང་ཚོ་ལ་ཕ་གི་འགོ་ཁྲིད་མཁན་སུ་འདྲ་པོ་ཞིག་ཡོད་པ་ཡིན་ནའི་ཨོ་ད་དེ་འདྲའི་རྡ་རམ་ས་ལ་ཡ་ཟང་ངེ་ཟིང་ངེ་བྱས་ན་འགྲིག་གི་མ་རེད་ད། རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ད་དེ་འདྲའི་ཡར་མཐོ་པོ་ཕེབས་བསྡད་ཡོད་རེད། ཁོང་གི་མཛད་པ་འཕྲིན་ལས་ད་རྡ་རམ་ས་ལ་དེ་ཕ་གིའི་ཆོས་ཕྱོགས་ཀྱི་བྱ་བ་ཙམ་མིན་པའི་གི་མཛད་པ་འཕྲིན་ལས་ད་ཕ་གིའི་ཕྱི་རྒྱལ་གྱི་མི་སྣ་གནད་ཡོད་མི་སྣ་ད་ཅིག་ཨ་མི་རི་ཀའི་ཧོ་ལི་ཝུཌ་བོ་ལི་ཝུཌ་གི་ད་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་ཆབ་སྲིད་པའི་མི་སྣ། འཛམ་བུ་གླིང་གི་སྙན་གྲགས་ཆེ་བའི་མི་མང་པོ་ཞེ་པོ་ཅིག་ད་མཚམས་མེད་བྱས་ཡ་གི་རྡ་རམ་ས་ལ་ཕེབས་མཇལ་ཁ་བཅར། བོད་མིའི་གནས་སྟངས་དེ་གའི་བརྟག་ཞིབ་བྱེད་དགོས་རེད་བ། ད་ཁོང་རྣམ་པ་ཚོས་ཀྱི་ད་དེ་འདྲའི་མི་མང་གི་ཕ་གིའི་མི་400་500་དེ་འདྲའི་སྐད་འབོད་བྱས་ངོ་རྒོལ་བྱས་འཕྲེད་དར་འཁྱེར་ཡི་གེ་འཁྱེར་དེ་འདྲའི་བྱས་པ་མཐོང་པ་ཡིན་ན་ད་ཕ་གིའི་ད་དེ་ཨེ་ནས་ཁོང་རྣམ་པ་ཚོས་ཀྱི་བསམ་བློ་བཏང་སྟངས་དང་། ཨེ་ནས་ཅིག་ང་རང་ཚོ་བོད་པ་བོད་མིའི་སྒྲིག་འཛུགས་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆེ་མཐོང་ད་དེ་ཚོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་པ། འདི་ཡིན་དུས་ད་འགོ་ལ་བཞུགས་མཁན་ཁོང་རྣམ་པ་ཚོས་ཀྱི་ད་བཀའ་སློབ་གནང་བྱས་ནས་འགྲིག་གི་མ་རེད་ད་ཡོང་གི་མ་རེད་ད་ད་དེ་འདྲའི་ཁྱོན་ནས་མ་གནང་མ་བྱེད་ཨ་ཟེར་ནས་གསུངས་པ་ཡིན་ན། ཨེ་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཁོ་རང་བཞིན་གྱིས་ཆགས་འགྲོ་གི་རེད་པ། ད་ངས་གསུང་གི་མི་འདུག་ཞུ་གི་མེད་ད། ཡིན་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཕ་གིར་རྒྱང་རིང་ལ་ཆས་གོ་སྐབས་བྱུང་སོང་། ཨ་ནི་བཀའ་ཤག་འོག་ལ་དེ་གོང་མའི་བཀའ་ཤག་འོག་ལ་སོ་སོ་གང་ཐུབ་ཐུབ་ཞིག་དེ་ཐོག་ཞབས་ཞུ་བྱེད་གོ་སྐབས་རག་སོང་། དེའི་སྐབས་ཡིན་པས་ནས་དཀའ་ལས་བརྒྱབ་ནས་ཨ་ནི་འབྲས་བུ་དོན་འཁྱོལ་དེ་འདྲ་ཡོད་རེད་བ། ཉམས་མྱོང་བསགས་ནས་ངས་ཚུར་ཞུ་གི་ཡོད་ལ། ཨ་ནི་ད་རེས་ཡང་བསྐྱར་གོ་སྐབས་ཤིག་རག་མིན་ན་ཏན་ཏན་རེད་བ། ངས་ཀྱི་དེ་ཚོ་གསུམ་ཆ་ནང་ལ་དམིགས་བསལ་རེད་བ། དཔལ་འབྱོར་སྲ་བརྟན་ཡོང་ཆེད་དུ་ངས་ཀྱི་ཏན་ཏན་རེད་བ། ད་ལྟ་དངུལ་བརླག་རྒྱུ་དང་ཨ་ནི་མར་ཉུང་རུ་འགྲོ་རྒྱུ་དེ་ཚོ་ཡང་བསྐྱར་ཡ་བསྐྱར་གསོ་བྱེད་ཐུབ་ཡ་དང་དེ་ལས་མང་བ་རག་ཐུབ་ཡ་ཡིན་ངས་ཏན་ཏན་ག་ས་དེ་ཐབས་ཤེས་བྱེད་ཐུབ་ཀྱི་རེད། ཨ་ནི་དེ་གདེང་ཚོད་ཡོད་ཞུ་ཡིན།